ལས་སླ་པོ་ཅིག་བསགས་ཐུབ་ཀྱི་འདུག་ཨ། ཕྲུ་གུ་ཆུང་ཆུང་ཁ་ཤས་ཁ་ཤས་ག་གེ་མ་འཇོན་གོང་ནས་ཨ་ནི་སྲོག་ཆགས་ཅིག་མ་གཏོགས་བསད་མ་ཐུབ་ན་ཡང་བསད་ཡ་དེ་འདྲ་ལ་དགའ་པོ་བྱེད་མཁན། དེ་འདྲ་ཡོང་གི་འདུག་མ། ད་ག་ནང་བཞིན་བྱས་ནས་མི་གཞན་མ་དེ་ཚོ་ལ་སྨོན་ལམ་བཏབ་ཡ་དང་ཚིག་ངན་ལབ་ཡ་དང་དེ་འདྲ་དགའ་པོ་ཡོང་ཡ་དེ་ཁོ་སྡིག་པ་མི་དགེ་བ་དེ་གོམས་གཤིས་ཆེན་པོ་ཡོད་པའི་རྟགས་རེད་པ། སྡིག་པ་མི་དགེ་བ་ལ་གོམས་པའི་རྟགས་རེད་པ། ད་དགེ་བ་བྱ་བ་ཞིག་བྱེད་དགོས་བྱུང་སོང་ན་ང་རང་ཚོ་དགེ་བ་བྱ་བ་དེ་བྱེད་ཡ་དེ་དཀའ་ལས་ཞེ་དྲག་འདུག་བ། མི་གཞན་མ་དགེ་རྒན་ལ་དགེ་རྒན་གྱིས་བསླབ་དགོས་ཀྱི་རེད། ཕ་མ་གིས་བཀོད་པ་བཤད་དགོས་ཀྱི་རེད། ཉེས་རྡུང་གཏོང་དགོས་ཀྱི་རེད། ད་ལྟའི་ཉེས་རུ་མ་བྱེད་པའི་ཆ། འཇམ་པོ་བྱས་ནས་སྐྱོན་ན་ཨ་དྲག་བཙོག་པོ་བྱས་ནས་སྐྱོན་ན་ཨ་དྲག་ད་ལྟའི་ཁྱོན་ནས་ཆོས་ལ་འཇུག་ཡས་དེ་ནི་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ན་དགེ་བའི་ལས་ལ་གོམས་གཤིས་མེད་པའི་རྟགས་མཚན་རེད་དེ་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་དགེ་བ་དང་མི་དགེ་བའི་གཉིས་ཀྱི་ནང་ནས་མི་དགེ་བའི་སྟོབས་ཆེ་གི་ཡོད་པ་དང་། སྡིག་པ་མི་དགེ་བའི་ལས་ལ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་གོམས་གཤིས་ཆེན་པོ་ཡོད་པ་དེ་རང་གིས་རང་ལ་བརྟགས་ནས་ཧ་གོ་དགོས་རེད་བ། སོ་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 སེམས་དེ་དགེ་བ་བྱེད་དེ་དཀའ་ལས་ཁག་འདུག་སྡིག་པ་བྱེད་དེ་དཀའ་ལས་ཁག་འདུག་དེ་སོ་སོ་ལོང་ས་མྱོང་ཐོག་གི་སྒོ་ནས་བས་ང་རང་ཚོ་ཤེས་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་ནི་དགེ་བ་དང་མི་དགེ་བའི་གཉིས་ན་མི་དགེ་བའི་སྡིག་པ་མི་དགེ་བ་ཟེར་མཁན་དེ་སྟོབས་ཆེ་ཚར་སོང་ན་ངན་སོང་གསུམ་ལ་མ་གཏོགས་འགྲོ་ས་མེད་པ་དེ་ནི་སངས་རྒྱས་ཀྱིས་གསུངས་རེད། ཁོ་ལས་འབྲས་བསླུ་བ་མེད་པ་ཟེར་མཁན་དེ་སངས་རྒྱས་ཀྱིས་བཟོས་པ་ཡང་མ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཚོ་མི་གཅིག་ཡིན་ན་ཡར་ཐར་རོགས་བྱེད་ན་བསམ་ས་ན། མི་གཅིག་ཡིན་ན་ངན་སོང་གི་སྡུག་བསྔལ་མྱོང་མི་དགོས་རོགས་བྱེད་ན་བསམ་ས་ན། ཐུགས་ལ་དེ་ཡོད་རེད་དེ། སངས་རྒྱས་ཀྱི་ནུས་པ་དེ་ལས་རང་གི་ལས་ཀྱི་རྣམ་པར་སྨིན་པ་དེ་སྟོབས་ཆེ་གི་རེད། རང་གི་ལས་ཟེར་མཁན་དེ་ནུས་པ་ཆེན་པོ་ཞེ་དྲག་ཡོད་རེད། ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཟེར་མཁན་དེ་རེད་བ། དེ་ཡིན་ཙང་ལས་ཟེར་མཁན་དེ་དང་སངས་རྒྱས་ཀྱི་ཕྲིན་ལས་ཟེར་མཁན་དེ་ག་རེ་ཁོ་སྟོབས་ཆེ་གི་རེད་ཟེར་ན་ལས་དེ་སྟོབས་ཆེ་ཕྱོགས་ལ་འགྲོ་གི་རེད། སངས་རྒྱས་ཀྱིས་ཐབས་ཤེས་ཟད་པ་རེད་བ། སོ་སོ་སྡིག་པ་མི་དགེ་བའི་ལས་མང་པོ་བསགས་པ་ཡིན་ན་སངས་རྒྱས་ཀྱིས་ནི་སྙིང་རྗེ་འདྲ་ཅིག་དགོངས་ནས་བཞུགས་ནས་མ་གཏོགས་ངན་སོང་དུ་ཡར་འཐེན་ཡས་ཀྱི་ཐབས་ཤེས་ཁྱོན་ནས་ཡོད་མ་རེད། དེ་འདྲའི་ཐབས་ཤེས་ཅིག་ཡོད་ན་ད་སྔར་སངས་རྒྱས་གྲངས་མེད་བྱོན་ཚར་རེད། གྲངས་མེད་བྱོན་པ་ཡིན་ཙང་ང་ཚོ་ཅིག་ཁོ་རང་ནི་ཅིག་ལས་ཀྱི་མ་རེད། ཚང་མ་ཐམས་ཅད་སངས་རྒྱས་ཚར་གི་རེད། སྡུག་བསྔལ་མྱོང་མཁན་ཅིག་ཡོད་མ་རེད། སངས་རྒྱས་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་མཛད་མཁན་ཤ་སྟག་རེད་བ། དེ་འདྲ་རེད་དེ། ཨ་ནི་སེམས་ཅན་ལས་ཀྱི་དབང་གིས་ཨ་ནི་མར་སྡུག་བསྔལ་མྱོང་ག་འགྲོ་དུས་ཁོ་ལ་སངས་རྒྱས་ཀྱིས་ཐབས་ཤེས་ག་གེ་ཡོད་མ་རེད། བྱེད་ག་གེ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་སྡིག་པ་མི་དགེ་བའི་ལས་བསགས་ཚར་སོང་ན་ཨ་ནི་ངན་སོང་གསུམ་ནང་མ་གཏོགས་འགྲོ་ཡས་མ་རེད། ངན་སོང་གསུམ་ནང་མར་སྐྱེས་ཚར་སོང་ན། ཨ་ནི་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། དམྱལ་བ་ཟེར་མཁན་དེ་དཔེར་ན་དམྱལ་བ་ཚ་དམྱལ་ཟེར་མཁན་དེ་ད་གིན་ཟེར་ནང་བཞིན་བྱས་ནས་དམྱལ་བ་ཚ་དམྱལ་བརྒྱད་ཡིན་ན་ནི་དམྱལ་བ་ཡང་སོས་དེ། ཚེ་ཐུང་ཤོས་དང་སྡུག་བསྔལ་ཡང་ཤོས་རེད། ཡང་ཤོས་རེད་ནི་ཉི་མ་གཅིག་ལ་ཡང་ཤི་ཐེངས་100་དང་སོས་ཐེངས་100་སྐྱེ་བ་རེད། དམྱལ་བའི་ཡང་སོས་ཟེར་མཁན་དེ། ཁོ་ཡང་སོས་པར་གྱུར་ཅིག་ཟེར་ཏོ་སུ་ལབ་པ་ཡིན་ཙང་ཡང་སོས་ཟེར་ལབ་རེད། ཤི་ཐེངས་100་དང་སོས་ཐེངས་100། ང་རང་ཚོ་ཤི་ཐེངས་གཅིག་པུ་གཅིག་ལ་ག་ཚོད་ཤི་གི་འདུག་ད་ཁོ་དེ་ནས་མར་སྐྱེས་ཚར་སོང་ན། ཕན་ཚུན་དམྱལ་བ་པའི་སེམས་ཅན་ཕན་ཚུན་བས་མཚོན་ཆ་གིས་བས་བསད་རེས་བྱས་གཏོར་རེས་བྱས་མ་གཏོགས་ཁོང་ཁྲོ་ཚ་པོ་བྱས་ནས་ཕར་ཚུར་གནོད་བྱེད་ཀྱི་མ་གཏོགས་སེམས་འཇམ་པོའི་སྒོ་ནས་གནས་ཡས་ཟེར་མཁན་དེ་སྡུག་པོ་ཅིག་ཡོད་མ་རེད། དམྱལ་བ་ཡང་སོས་ཟེར་མཁན་དེ། དམྱལ་བ་བརྒྱད་ཡིན་ན་ནི་གང་ག་བས་ཡང་ཤོས་དང་བས་ལྷག་ཤོས་མི་དེ་དེ་རེད་དེ། དེ་ལས་བས་མར་སྐྱེས་མ་ཐག་པ་ལམ་སང་རང་གི་ལག་པ་ན་ལས་ངན་གྱི་མཚོན་ཆ་དེ་བྱུང་སྟེ་མཚོན་ཆ་མི་གཞན་མ་ཅིག་ལ་ཕར་བཙུགས་ཡས་དང་མི་གཞན་མ་གཏོར་ཡས། མི་གཞན་གྱིས་ཚུར་གཏོར་ཡ། དེ་འདྲ་རྐྱང་རྐྱང་བྱས་བྱས་ནས་ནི་ཁྲག་ཐིགས་པ་རེ་རེ་དང་ཤ་ཐིགས་པ་རེ་རེ་ལྕགས་སྲེག་གི་ས་གཞི་ཐོག་མར་དྲངས། ང་ཚོ་མཚན་ལམ་ནང་ལ་ཤ་བརྔོས་ནང་བཞིན་བྱས་བྱས་ནས་ལྕགས་སྲེག་གི་ས་གཞི་མེ་འབར་བ་དེ་ཚོ་ཕར་དྲངས་བྱས་ནས་བསྡད་དེ་ཤ་ཐིགས་པ་རེ་རེ་དང་ཁྲག་ཐིགས་པ་རེ་རེ་ལས་སྡུག་བསྔལ་མྱངས་བྱས། ཨོ་ཏོ་བསྡད་ནས། སོས་པར་གྱུར་ཅིག་ཟེར་ནམ་མཁའ་སྒྲ་དེ་གྲགས་དེ་ཁོ་ལ་ཡང་རོ་རོ་བྱས་བྱས་ནས་ཡང་དམྱལ་བའི་སེམས་ཅན་དེ་བྱུང་། ཡང་ད་ག་ནང་བཞིན་མཚོན་ཆ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཕར་ཚུར་བསད་རེས་བྱས་གཏོར་རེས་བྱས། ཨོ་དེ་འདྲ་བྱས་ཉི་མ་གཅིག་ལ་ལན་མ་100་100་ཨོ་ཏོ་བྱེད་དགོས་གོ། ལན་མ་100་རེ་100་རེ་བྱས་ནས་ཏོག་ཙམ་བྱས་ནས་གསོད་རེས་བྱས་ནས་ཏོག་ཙམ་བསྡད་དགོས་གོ། ཨོ་ཏོག་ཙམ་བསྡད་བྱས་ནས་ཁོ་རང་གི་མི་ཚེ་དེ་ག་རེ་རེད་ཟེར་ན། ང་རང་ཚོ་མི་ལོ་50་ཐམ་པ་ལ་བརྒྱ་ཆ་64་པའི་ལྷག་གི་ཉི་མ་གཅིག་བརྒྱ་ཆ་64་པའི་ལྷག་ནི་ང་ཚོ་མི་ལོ་50་ཐམ་པ་ལ་ཉི་མ་གཅིག་བྱས་པའི་ཉི་མ་30་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་བྱས་པའི་བརྒྱ་ཆ་64་ལོ་500། ལོ་500་ཐམ་པ་དེ་དམྱལ་བ་ཡང་སོས་པའི་ཚེ་ཚད་ཉི་མ་གཅིག་རེད། ཉི་མ་གཅིག་པོ་དེ་ད་ག་རང་བརྩིས་ནས་ཟླ་བ་གཅིག་ཟླ་བ་གཅིག་དེ་ཟླ་བ་12་ལ་ལོ་བརྩིས་པའི་རང་ལོ་500་ཐམ་པ་ནི། དེ་བྱས་ཡོང་དུས་ང་རང་ཚོ་མི་ལུས་ལ་བགོ་བཤའ་བརྒྱབ་པ་ཡིན་ན། དམྱལ་བ་ཡང་སོས་པའི་སེམས་ཅན་དེ་གི་ཉི་མ་གཅིག་གི་ང་ཚོ་མིའི་ལོ་དེ་90000000་ཐམ་པ་ཡོད། 90000000་ཐམ་པ། ཨོ་དེ་འདྲ་བྱས་བྱས་ནས་ནི་ལོ་500་བར་དུ་བསྡད་དགོས་རེད་བ། ཨ་ནི་བཟོད་ཐུབ་འགྲོ་དེ་ག་པར་ཡོད། ད་དེ་ལས་ཀྱང་དམྱལ་བའི་ཐིག་ནག་ཟེར་མཁན་དེ་ལྡབ་འགྱུར་ལས་སྡུག་བསྔལ་ཆེ་གི་རེད། དམྱལ་བའི་ཐིག་ནག་ལས་ཀྱང་བསྡུས་འཇོམས་ཟེར་མཁན་དེ་ཆེ་གི་རེད། བསྡུས་འཇོམས་ལས་ཀྱང་ངུ་འབོད་ཟེར་མཁན་དེ་ཆེ་གི་རེད། ངུ་འབོད་ལས་ངུ་འབོད་ཆེན་པོ། ངུ་འབོད་ཆེན་པོ་ལས་ཀྱང་ཚ་བ། དེ་ལས་ཀྱང་རབ་ཏུ་ཚ་བ། དེ་ལས་ཀྱང་མནར་མེད་ཟེར། ཨོ་དེ་ཚོ་དྲངས་ཏེ་སྡུག་བསྔལ་ལྡབ་ལྡབ་ལྡབ་མང་པོ་བྱས་ནས་འཆི་འགྲོ། ཨོ་དེ་འདྲ་བྱས་ནས་ནི་དམྱལ་བ་ཚ་དམྱལ་འདི་དགོས་ཞེས་སོང་ན་ང་ཚོ་བཟོད་གླགས་ཡོད་རེད་པས། བཟོད་གླགས་ཁྱོན་ནས་ཡོད་མ་རེད། ད་རེས་སང་ང་རང་ཚོ་ཨ་ནི་མིའི་སྐད་ལས། ལྕགས་མེ་དྲག་བཏང་བཞག་མཁན་དེ་ལ་ལག་པ་འཆང་བྱས་ནས་ཆུ་ཚོད་1་ཙམ་བསྡད་ཤོག་ཟེར་ན་ལག་པ་གང་ག་ཚིག་འགྲོ་གི་རེད་པ། བསྡད་ཐུབ་ཡ་ཁྱོན་ནས་མི་འདུག་དེ་ལས་ལྷག་ཙམ་བྱས་ནས་ས་གཞི་ཡོངས་སུ་རྫོགས་པ་གང་ག་ལྕགས་སྲེག་གི་ས་གཞི་མེ་དྲག་བཏང་བཞག་མཁན་དེའི་སྟེང་དུ་ནི་ཤ་ཏེ་ཀ་རེ་རེ་དང་ཁྲག་ཐིགས་པ་རེ་རེ་ཙམ་ཙམ་བཀྲམ་བྱས་ནས་མྱོང་དགོས་བྱས་སོང་ན་བཟོད་ཐུབ་འདུག་བས། བཟོད་ཐུབ་ཁྱོན་ནས་ཡོད་མ་རེད་པ། ད་ནང་བཞིན་དམྱལ་བ་གྲང་དམྱལ་ནང་སླེབས་ཚར་སོང་ན་དམྱལ་བ་གྲང་དམྱལ་ཟེར་མཁན་དེ་ཚ་དམྱལ་ལས་སྡུག་ཙམ་བྱས་ནས། དཔེ་མི་སྲིད་ཀྱི་ད་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མྱོང་བྱས་ནས་ང་ཚོ་ག་རེ་ཟེར་དགོས་ཡིན་ན། ཆུ་ཚོད་ལ། ང་ཚོས་ཚང་མ་བསྡོམས་པའི་བརྒྱད་ཡོད་རེད་པ། ཡང་སོས་ཀྱི་ཐིག་ནག་གི་བསྡུས་འཇོམས། དེ་ནས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཏུ་ཚ་བ་རྣམ་སྨིན། ཨ་ཏོ་སུ་བྱས་ནས་དམྱལ་བའི་ཚ་དམྱལ་ཟེར་མཁན་དེ། སྤྱིར་བཏང་བྱེད་ཀྱི་ཡིན་ན་ནི་ལྕགས་སྲེག་གི་ས་གཞི་མེ་འབར་བསྡད་ཀྱི། མེ་ཁྲུ་གང་ཡས་ཀྱི་འབར་བསྡད་ཀྱི་དེ་འདྲ་ཅིག་ཡིན་པ་རེད། ད་དེ་ཚོ་ལ་སྡུག་བསྔལ་འདྲ་མི་འདྲ་དམྱལ་བའི་བརྒྱད་པོ་དེ་མི་འདྲ། སོ་སོ་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡང་སྡུག་བསྔལ་རྣམ་པ་སྣ་ཚོགས་ཡོད་མོད་དོ། ལྕགས་སྲེག་གི་ས་གཞི་མེ་ཁྲུ་གང་འབར་བསྡད་ཀྱི་དེ་ཚང་མ་ཙམ་གྱིས་ཤེས་པ་རེད། དམྱལ་བ་མནར་མེད་ཟེར་མཁན་དེ་ཡིན་ན་སྡུག་བསྔལ་གྱིས་མནར་བའི་མི་མནར་བའི་གི་སྐབས་མེད་པ་ཡིན་ཙང་དམྱལ་བ་མནར་མེད། སྡུག་བསྔལ་གྱིས་མི་མནར་བའི་སྐབས་པས་སྐད་ཅིག་ཅི་ཡང་མེད་པ་བྱས་ནས་ལུས་དང་དམྱལ་བའི་གི་མེ་གཉིས་པོ་དེ་ངོ་བོ་དབྱེར་མེད་དུ་གནས་བསྡད་མཁན་དེ་ལ་ནི་དམྱལ་བ་མནར་མེད་ཟེར་དུ་ཟིན་པས། ད་ནང་བཞིན་བྱས་ནས་ནི་ཉེ་འཁོར་ཡི་དམྱལ་བ་བཞི། གྲང་བའི་དམྱལ་བ་བརྒྱད་ཟེར་དེ་འདྲ་ཡོད་རེད་པ། གྲང་བའི་དམྱལ་བ་དེ་ནི་ལ་ང་ཚོ་ལས་ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཟེར་ནི་མི་འདི་ཚོ་དྲངས་ཏེ་སོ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 འི་ལུས་ལ་དཔེ་གྲང་ཐག་ཆོད་བྱས་ནས་ཆུ་བུར་རྡོལ་བསྡད་མཁན་དེ་རེད། དེ་ལ་ཁྲག་དང་རྣག་ལ་སོགས་པ་དེ་ཚོ་གིས་དཔེ་ཆར་པ་རྒྱག་གིན་བསྡད་མཁན་དེ་རེད། ཡང་ཁོང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་མི་དེ་ལ་དཔེ་ནང་གི་ན་ཚ་ནད་རིགས་རྣམ་པ་སྣ་ཚོགས་དེ་འདྲ་ཡོང་བསྡད་མཁན། ཨ་དེ་འདྲ་དང་། ཨ་ད་ལ་ཡི་གེ་ཅི་ནས་དམྱལ་བའི་གྲང་དམྱལ་ཟེར་མཁན་དེ། ཚང་མ་ཐམས་ཅད་བརྒྱད་པོ་དེ་ལ་ཐུན་མོང་བའི་རྣམ་དེ་འོག་ལས་ཆབ་རོམ་བུ་ཡུག་འཚུབས་པ་ཟེར། ཆར་པ་དཔེ་ཆབ་རོམ་རྒྱབ་བྱས་ནས་ཆུ་ནི་ཞི་ཡས་མེད་མཁན་གྱི། ལྕགས་ནང་བཞིན་བྱས་ནས་ཆར་པ་རྒྱབ་བསྡད་མཁན་དེ་འདྲ་རྐྱང་རྐྱང་བྱས། དམྱལ་བའི་སེམས་ཅན་དེ་ན་སྐྱེས་མ་ཐག་པ་ང་ཚོ་ད་ལྟ་རི་ལ་རྡོ་རྒྱག་བསྡད་མཁན་ཚོ་དང་པོ་བསྐལ་པ་དང་པོ་ཆགས་དུས་སྐབས་ལ་རི་དེ་ནི་རྡོ། རི་ཁོ་རང་རང་ལ་རྡོ་དེ་ཡར་རྒྱག་བསྡད་ཡོད་རེད་པ། དེ་མར་བཀོ་ཡས་མེད་པ་དེ་ནང་བཞིན་བྱས་བྱས་ནས་ཆབ་རོམ་གྱི་ཕུང་པོ་ཆེན་པོ་དེ་འདྲ་ལ་དཔེ་ཕར་རྒྱག་བྱས་ནས་དམྱལ་བའི་སེམས་ཅན་ཚོ་འགུལ་སྐྱོད་གཏོང་ཡས་མེད་པ། མུན་པ་ནག་པོ། ག་གེ་མཐོང་ཡས་མེད་པ་རང་གི་ལག་པ་རྐྱང་རྐྱང་ཙམ་ཡང་མི་མཐོང་གི། འོ་དེ་འདྲ་མུན་པ་ནག་པོ། སྟེང་ནས་ཡིན་ན་ཨ་ནི་ཁ་བ་བུ་ཡུག་འཚུབས་པ་ཟེར། ཁ་བ་བུ་ཡུག་འཚུབས་པ་དཔེ་ལྷགས་པ་གྲང་མོ་དེ་འདྲ་འཇུ་ཡས་དང་ཨ་ནི་ཁ་བ་བུ་ཡས་དང་། འོ་དེ་འདྲ་བྱས་བྱས་ནས་དཔེ་སྡུག་བསྔལ་རྣམ་པ་སྣ་ཚོགས་བྱས་ནས་དེ་ཚོ་མྱོང་བསྡད་ཀྱི། གྲང་ད་གྲང་ཚད་ཁྱོན་ནས་མེད་པ་བྱས་བྱས་ནས་རང་གི་ལུས་ཀྱི་རྡུལ་པོ་སྟོང་ཕྲག་དེ་འདྲ་མར་འགས་བྱས་ནས། ལྷགས་པ་རྒྱག་དུས་སྐབས་ལ་དཔེ་ནང་ལོགས་རུས་ཁོག་དེ་ཚོ་དཔེ་ལྕགས་སྒྲོག་པའི་བཟོ་ལྟ་དེ་ཚོ་སྣང་བ་ཤར་ནས་དེ་འདྲ་བསྡད་དགོས་ཡ། མུན་པ་ནག་པོ་བྱས་ནས་མཐོང་ཡས་ག་གེ་མེད་བསྡད་ཀྱི། དེ་འདྲ་བྱས་དམྱལ་བའི་སེམས་ཅན་གྲང་དམྱལ་ནས་ཡར་སྐྱེས་ནས། ཚེ་མ་འཕོས་ཀྱི་བར་དུ་ཨོ་ཐུ་ས་རྒྱག་བྱས་ནས་ཕར་ཚུར་འགྲོ་ཡས་དང་ཕར་ལ་ཡར་ནས་ག་གེ་མཐོང་ཡས་མེད་པ། དེ་འདྲ་ཅིག་བསྡད་དགོས་ཀྱི་དེ་འདྲ་རེད། ཡང་ང་ཚོ་དེ་འདྲ་ཅིག་ན་སྐྱེ་ཡས་ཀྱི་དམྱལ་བའི་ཚ་དམྱལ་རེད། གྲང་དམྱལ་རེད། ཉི་ཚེ་ཉེ་འཁོར་རེད། ཚང་མ་ཐམས་ཅད་སྐྱེ་ཡས་ཀྱི་ལས་དེ་མང་པོ་ཅིག་ང་ཚོ་རྒྱུད་ལ་ཡོད་དང་ཡོད་བཞིན་པ་དེ་འདྲ་རེད་པ། བསགས་ཚར་རེད། ཨ་མ་བསགས་ཚར་རེད། ལ་དེ་གཅིག་གི་མ་རེད་ཟེར། དམྱལ་བའི་སེམས་ཅན་ཟེར་དེ་ཕ་ནང་ལྟད་མོ་ལྟ་བུའི་བཟོ་ལྟ་འདྲ་བྱས་ནས་ཕ་རོལ་ལ་ཚུ་རོལ་བཟོ་ལྟ་འདྲ་མི་འདུག་རང་ཉིད་ལྟད་མོ་ལྟ་མཁན་ཡིན་པའི་བཟོ་ལྟ་འདྲ་མི་འདུག་ཕ་ནང་དམྱལ་བའི་སེམས་ཅན་དེ་རང་གི་སྐེ་ལ་ཉོན་པའི་བཟོ་ལྟ་འདྲ་མི་དེ་འདྲ་མ་ཡིན་པ། ང་རང་ཚོ་རང་ཉིད་དེ་ནི་སྐྱེ་ངེས་ཡིན་པ་དང་རང་ཉིད་སྐྱེས་ཚར་བའི་མྱོང་སྟོན་བྱས་ནས་ནི་སྒོམ་དགོས་རེད། དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་དྲན་དུས་ན་སོ་སོ་རང་དེ་ནང་ལ་འགྲོ་ངེས་ཡིན་པ། འགྲོ་ངེས་ཡིན་པ་དཔེར་ན་ཐག་བཅད་ཐུབ་དགོས་རེད་པ། ག་རེ་ཟེར་ན་རང་གི་ལས་དེ་ལྟ་བུ་རྒྱུད་ལ་ཡོད་པ་ཡིན་ན། དེ་ནི་ལས་དེའི་འབྲས་བུ་དེ་སྨིན་གྱི་ཡིན་པ་ཐག་ཆོད་དེ་རེད་པ། དེ་འདྲ་ཡིན་ཙང་དམྱལ་བའི་སྡུག་བསྔལ་དེ་ཚོ་བསམ་དུས་སྐབས་ལ་ལྟད་མོ་ལྟ་དེ་དེ་འདྲ་མ་ཡིན་པ་རང་ཉིད་དེ་ནི་སྐྱེ་ངེས་ཡིན་པ་དང་དངོས་སུ་སྐྱེས་ཚར་བའི་མྱོང་ལ་སོགས་པ་ཚོ་སྟོན་བྱས་ནས་ནི་སྒོམ་དགོས་རེད། ད་ནང་བཞིན་ཉི་ཚེ་བའི་དམྱལ་བ་རེད། ཨ་ནི་ཡི་དྭགས་ལ་སྐྱེས་པ་ཡིན་ནའི་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ། ངན་སྐྱུགས་ཀྱི་སྡུག་བསྔལ། དེ་ནས་གཅིག་གིས་གཅིག་ཐུབ་ཚོད་བྱེད་ཡས་དེ་འདྲ་གི་སྡུག་བསྔལ། ཨ་ནི་ཡི་དྭགས་བཀྲེས་སྐོམ་བྱེད་སྐབས་དཔེར་ན། ནང་གི་སྡུག་བསྔལ་དང་ཕྱི་ཡི་སྡུག་བསྔལ་དང་། དེ་འདྲ་ནང་ཡི་དྭགས་ནང་འགྲིག་བྱེད་དང་ཕྱི་འགྲིག་བྱེད་ཟེར་རམ་འདུག་ས། འགའ་ཞིག་འགའ་ཞིག་པས་བཟའ་བཏུང་རྩ་བ་ནས་མ་རྙེད་པ་བྱས། བཟའ་བཏུང་རྩ་བ་ནས་མ་རྙེད། ཕར་ཚུར་བཟའ་བཏུང་བཙལ་ག་འགྲོ་བྱས་ནས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་དེ་ནས་དེ་ཀུ་ལས་ངལ་བ་ཆེན་པོ་ཞེ་དྲག་བྱས་ནས། ད་ལྟ་བཟའ་བཏུང་མ་རྙེད་དེ་ནས་སོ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 ་སྡུག་བསྔལ་དེ་སེམས་ཀྱི་སྡུག་བསྔལ་དེ་དེ་ལས་ཆེ་རུ་འགྲོ་ཡ། དེ་འདྲ་བྱས་བྱས་ནས། འགའ་ཞིག་འགའ་ཞིག་བཟའ་བཏུང་ཅིག་རྙེད་པ་ཡིན་ནའི་ བཟའ་བཏུང་བཟང་པོ་ཅིག་རྙེད་པ་ཡིན་ན་དེ་མ་ཐག་པ་བས་འགྱུར་འགྲོས་ནས། མི་ཡི་རྣག་ཐོག་བཟོ་ལྟ་འདྲ་མི་འདྲ། ལྗིད་ལྗིད་བཟོ་ལྟ་འདྲ་མི་འདྲ། འོ་བཙོག་པ་བཟོ་ལྟ་འདྲ་མི། རྣག་ཁྲག་དང་ཆུ་སེར་ལ་སོགས་པ་ཚུར་འགྱུར་འགྲོ་མ་གཏོགས་བཟའ་བཏུང་ཡིད་དུ་འོང་བ་དེ་འདྲ་ལ་ལོངས་སྤྱོད་པའི་སྐལ་བ་ཙམ་ཡང་མེད། ཡི་དྭགས་འགའ་ཞིག་འགའ་ཞིག་ཡིན་ན་ཆུ་བོ་ཆེན་པོ་དེ་འདྲ་འཁྲིས་ལ་སླེབས་དུས་སྐབས་ལ་དེ་མ་ཐག་པར་ཆུ་བོ་མཐོང་ཡ་མེད་པ་བྱས། འོག་གི་ནི་གྲང་རོ་ལ་སོགས་པ་དང་། སྲན་མ་རྡོག་རྡོག་ལ་སོགས་པ་དེ་འདྲ་ནི་མ་གཏོགས་ཆུ་བོ་བཟང་པོ་ལ་སོགས་པ་ཐག་རིང་པོ་ནས་མཐོང་དུས་སྐབས་ལ་དེ་འཁྲིས་ལ་སླེབས་ཏེ་མཐོང་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ཡི་དྭགས་ལས་ཅན་གྱི་ཡི་དྭགས་ཅིག་ཡོད་པ་ཡིན་ན། ད་ལྟ་དེ་ནང་ལ་ཆུ་དེ་ཕར་བརྒལ་འགྲོ་བ་ཡིན་ན་ཆུ་མིག་གིས་མཐོང་ཡ་ཡོད་མ་རེད་ལ། ཆུ་ལ་ལོངས་སྤྱོད་ཡ་ཡོད་མ་རེད། ཁོ་ཁ་སྐོམ་བསྡད་བསྡད་མ་གཏོགས་ག་གེ་ཡོད་མ་རེད། ཁོ་ལས་ཟེར་མཁན་དེ་རྣམ་པ་སྣ་ཚོགས་ཤིག་སྤེལ་འོང་དུས་མཐོང་ཚུལ་མི་འདྲ་རྣམ་པ་སྣ་ཚོགས་ཤིག་མཐོང་གི་རེད་པ། ང་རང་ཚོ་མི་ལ་ད་ལྟ་ཆུ་འདུག་ཆུ་འཐུང་ཡ་ཡོད་པ་དེ་ཆུ་འཐུང་ཡ་གི་ལས་དང་ལྡན་པ་ཡིན་ས། ལྷ་ཡིན་ན་ཡང་ནི་དེ་ལས་ལྷག་ཟེར་བྱས་ནས་ང་རང་ཚོས་མཐོང་དུས་ཀྱི་ཆུ་རང་ག་བ་དེ་རང་ག་བ་མ་ཡིན་པ་བདུད་རྩི་དེ་འདྲ་མཐོང་གི་རེད། ཡང་ཡི་དྭགས་ལ་ཚ་གྲང་གི་སྡུག་བསྔལ་ཟེར་མཁན་དེ་དཔེར་ན་དཔྱིད་ཁ་ཡི་དུས་ལ་སླེབས་དུས་སྐབས་ལ་ཟླ་བའི་རེག་བྱ་དེ་ཡང་ཚ་རུ་འགྲོ་ཡ་དེ་འདྲ། ཨ་ནི་དགུན་ཁ་སླེབས་དུས་སྐབས་ལ་ཉི་མ་རེག་བྱ་དེ་གྲང་རུ་འགྲོ་ཡ། དེ་འདྲ་མངོན་སུམ་དུ་ང་རང་ཚོ་ད་རེས་སང་ཉིན་ནས་ཡོང་ཡ་འདུག་བ། ལུང་པ་ཁ་ཤས་ཁ་ཤས་ནང་སླེབས་དུས་སྐབས་ལ་དགུན་ཁ་གནམ་གྲང་བའི་སྐབས་སུ་ཉི་མ་སླེབས་ད་ག་གྲང་དེ་ལས་ཆེ་རུ་འགྲོ་གི། གྲང་མོ་གྲང་རྐྱང་ཅིག་ཆགས་ཀྱི་ནི། ཉི་མ་རེག་བྱ་ལས་ཚ་བའི་རེག་བྱ་དེ་ཁྱོན་ནས་ཡོད་མ་རེད། གྲང་བའི་རེག་བྱ་ཅིག་གསར་པ་ཅིག་ཅིག་ཨོ་སོ་སོའི་ལས་ཀྱི་དབང་གིས་སྤྱིར་བཏང་ཉི་མ་གི་འོད་ཟེར་གྱི་རེག་བྱ་དེ་ཡིན་ན་ང་རང་ཚོའི་ལུས་ལ་ཕོག་པ་ཡིན་ན་ཚ་པོ་རེད་བ། ཚ་པོ་རེད་དེ། ཡིན་ནའི་ཁོ་ལས་ཅན་གྱི་ཡི་དྭགས་ལ་སོགས་པ་སོ་སོ་འཕྲད་སོང་ན་ཉི་མའི་འོད་ཟེར་དེ་ཕོག་དུས་སྐབས་ལ་གྲང་རུ་འགྲོ་ཡ་དེ་འདྲ། དགུན་ཁ་ཡིན་ན་དེ་ལས་ཀྱང་གྲང་རུ་འགྲོ་ཡ་དེ་འདྲ་ཆགས་ཀྱི་རེད། ད་ཡི་དྭགས་ལ་སྐྱེས་པ་ཡིན་ན་ནི་སྐྱིད་ཡ་ག་ཡ་ཡོད་མ་རེད། ཡི་དྭགས་ནི་ཅི། ཡི་དྭགས་བས། ཡི་དྭགས་བཟའ་ཚང་གཉིས་ཡོད་པ་བྱས། ཨ་མ་དེ་ནང་ལ་ལས། ཨ་ནི་ཁྱོ་ག་དེ་ལྟོ་འཚོལ་ག་སོང་། འཛམ་བུ་གླིང་ལྟོ་འཚོལ་ག་སོང་། ལོ་12བར་དུ་འཚོལ་དུས་སྐབས་ལ་མི་ཡི་རྣ་ཏོག་གཅིག་མ་གཏོགས་ག་གེ་རག་མི་འདུག་བ། མི་ཡི་རྣ་ཏོག་དེ་ནི་གཟབ་གཟབ་ཅིག་ཉར་ནས། རས་འདྲ་ཅིག་ནང་བསྒྲིལ་བྱས་ནས་བས་རྩ་ཆེན་པོ་བྱས་ནས་ཉར་ནས། དེ་བར་དེ་ལོ་12རིང་ལ་ཁོ་ལྟོ་འཚོལ་ག་འགྲོ་དུས་བར་དེ་རང་གི་ཆུང་མ་དེ་ཡི་དྭགས་བུ་ཕྲུག་500ཐམ་པ་སྐྱེས་བྱས་ནས་བུ་ཕྲུག་ཁོང་ག་ཚང་མ་ཐམས་ཅད་གྲོད་ཁོག་ལྟོགས། ཨ་མ་དེ་གྲོད་ཁོག་ལྟོགས་ཟ་ཡ་མེད་པ་བྱས་དེ་འདྲ་བསྡད་བྱས་ནས། མཁས་གྲུབ་སངས་རྒྱས་ཡེ་ཤེས་གཏོར་མ་གཏོང་བར་ཕེབས་དུས་སྐབས་ལ་མཁས་གྲུབ་སངས་རྒྱས་ཡེ་ཤེས་ལ་ལས་བསྐུལ་བྱས་ནས། ང་ཡི་ཁྱོ་ག་དེ་ནི་འཛམ་བུ་གླིང་ལྟོ་འཚོལ་ག་འགྲོ་ནས་ལོ་12རིང་སོང་ད་ལྟ་མར་ཡོང་གི་མི་འདུག་ང་ཚོ་ཡང་ནི་བུ་500ཐམ་པ་བུ་ཕྲུག་500ཐམ་པ་སྐྱེས་སོང་། ཚང་མ་ཐམས་ཅད་བས་གྲོད་ཁོག་ལྟོགས་བྱས་ནས། བཀྲེས་སྐོམ་གྱི་སྡུག་བསྔལ་བཟོད་གླགས་མེད་པ་ཅིག་ཏོག་ཙམ་མྱོང་ནས་བསྡད་དེ་ཡོད། ཡི་དྭགས་ཟེར་མཁན་དེ་ཟ་ཡ་མེད་ནས་ལྟོགས་ཤི་ཐེབས་འགྲོ་ཅིག་ག་རེ་བྱས་པ་ཡིན་ན་ཤི་བའི་ལུགས་སྲོལ་ཁྱོན་ནས་ཡོད་མ་རེད། ག་ཚོད་གྲོད་ཁོག་ལྟོགས་ནའི་ཁོ་ལས་ཀྱི་རྣམ་པར་སྨིན་པ་མ་རྫོགས་ཀྱི་བར་དུ་ཤི་ཡི་མ་རེད། ང་ཚོ་མི་ཡིན་ན་ནི་ཟླ་བ་བཞི་ཙམ་ཅིག་དང་ཉི་མ་15 20ཙམ་ཅིག་བསྡད་བསྡད་པ་ཡིན་ན་ཁོ་ཤི་འགྲོ་རེད་བ། ཡི་དྭགས་ཤི་ཡི་མ་རེད་བ། ཁོ་ག་ཚོད་བས་ལྟོགས་པའི་སྡུག་བསྔལ་དེ་ཚོ་བཀྲེས་པའི་སྡུག་བསྔལ་དེ་ག་ཚོད་མྱོང་དགོས་བྱུང་ན་མྱོང་ན་མ་གཏོགས་ཁྱོན་ནས་ཤི་ཡི་མ་རེད་བ། ཡང་མཁས་གྲུབ་སངས་རྒྱས་ཡེ་ཤེས་ཡར་ལས་བསྐུལ་བྱས་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཨ་ནི་མར་ཡོང་རོགས་གྱིས། རང་གི་ཁྱོ་ག་དེ་ལ་དེ་རང་ལབ་རོགས་གྱིས་ཟེར། ཨ་ནི་མཁས་གྲུབ་སངས་རྒྱས་ཡེ་ཤེས་ཡི་དྭགས་མང་པོ་ཞེ་དྲག་ཡོད་རེད། ང་ངོ་ཤེས་ཀྱི་མ་རེད་ཟེར་ཏེ། རྟགས་མཚན་དེ་འདྲ་ཅིག་མིག་ཡ་གཅིག་ཞ་ར་ཡི་གེ་དེ་འདྲ་ཅིག་ཡོད། ཡི་དྭགས་དེ་འདྲ་ཅིག་ཡོད། ཨ་ནི་དེ་འདྲ་ཅིག་མཐོང་སོང་ན་ལབ་རོགས་གྱིས་ཟེར་ལས་བསྐུལ་ནས། ཨ་ནི་མཁས་གྲུབ་སངས་རྒྱས་ཡེ་ཤེས་གཏོར་མ་གཏོང་བསྡད་དེ་ཡི་དྭགས་མང་པོ་ཅིག་ཧ་ཐོ་རྒྱབ་ནས་ཡོང་གི་རེད། ཧ་ཐོ་རྒྱབ་ནས་ཡོང་དུས་སྐབས་ལ། དེ་ནས་ཡི་དྭགས་སྐྱེས་བུ་དེས་ད་ལྟ་ལས་བསྐུལ་མཁན་ཆུང་མ་དེ་ཟླ་བོ་དེ་སླེབས་ནས། ཨ་ནི་ཁྱོད་རང་དེ་འདྲ་ཅིག་ཡིན་པས་ཟེར་ཏེ་ཡིན་ཟེར་ལབ་ཡིན་པས། ཁྱོད་རང་གི་བུ་ཕྲུག་500སྐྱེས་ཤག་ཟེར། ཁོ་ཚོ་ཚང་མ་དང་བཅས་པ་གང་བས། ཨ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་འདུག་ཤག་ཁྱོད་རང་མགྱོགས་པོ་མར་ཤོག་ཟེར་གྱི་འདུག་ཟེར་ཏེ། ང་ལོ་12བར་དུ་དཀའ་ལས་བརྒྱབ་པ་ཡིན་རེད། དེ་མ་གཏོགས་རག་མ་སོང་ཟེར། མི་ཡི་རྣ་ཏོག་ཅིག་རྣ་ཏོག་ཅིག་ཡིན་ནི་མར་གཡུག་དུས་སྐབས་ལ་དེ་ཧ་ཐོ་རྒྱབ་ནས་ཏོག་ཙམ་ཅིག་རག་པ་རེད། ཨོ་དེ་རྐྱང་རྐྱང་མ་གཏོགས་མེད་པས། ད་མི་ཡི་རྣ་ཏོག་དེ་མར་སྐམ་པོ་ཅིག་མ་གཏོགས་ཡོད་མ་རེད། དེ་མར་ཁྱེར་འགྲོ་ནས་མར་མི་500ཐམ་པ་ཟ་དགོས་རེད། ཡི་དྭགས་500ཐམ་པ་ཟ་དུས་སྐབས་ལ་གྲོད་ཁོག་རྒྱགས་ཅིག་ད་ཕར་ཟིག་བཞག་ནས་ཨ་ལས་དྲི་མ་ཙམ་ཡང་སྣོམ་ཡ་མེད་པ་ཆགས་ཀྱི་རེད་པ། ཨོ་དེ་འདྲ་ཅིག་བསྡད་དགོས་ཡོད་རེད། ཡང་འགའ་ཞིག་འགའ་ཞིག་ལོ་25རེད་དེ་སྐབས་ལ་ཆུ་ཐིགས་པ་གཅིག་ཁ་ལ་མ་རག་བྱས་བསྡད་དགོས་ཡོད་དེ་འདྲ། ཨ་མ་དགེ་ཚུལ་ཚུལ་སྐྱེས་ཟེར་མཁན་དེ་ཨ་མ་ཡི་དྭགས་ལ་སྐྱེས་བྱས་ནས་དགེ་ཚུལ་ཚུལ་སྐྱེས་གཏོར་མ་གཏོང་དུས་སྐབས་ལ་ཨ་མ་དེ་ཡི་དྭགས་རྗེས་སུ་རུང་བ་ཞིག་སྐྱེས་བྱས་ནས་ཨ་ནི་དགེ་ཚུལ་ལ་གཏོར་མ་སློང་ག་ཡོང་། དགེ་ཚུལ་ཡི་དྭགས་དེ་མཐོང་པ་ཡིན་ཙང་ཞེ་ཐག་ཆོད་བྱས་ནས་བྲོས་ཕྱིན་འདུག་བ། བྲོས་བྱས་ཏེ་ཨ་མ་དེ་ཁ་གྲགས་ནས་ཁྱོད་རང་མ་ཕེབས། ང་ཁྱོད་རང་གི་ཨ་མ་ཡིན་ཟེར་དེ་འདྲ་ལབ་ཡོད་དེ་འདྲ་བྱུང་བ་རེད་པ། ང་ཁྱོད་རང་ཨ་མ་ཡིན་ཟེར། ཁྱོད་རང་ག་འདྲ་བྱས་སོང་ཟེར་ཏེ་ང་ཤི་བྱས་ནས་ནི་ཡི་དྭགས་ལ་སྐྱེས་ནས་ད་ལོ་25རེད་ས་རེད་དེ་ཆུ་ཐིགས་པ་གཅིག་རག་གི་མི་འདུག་ཟེར། ཨ་ནི་དགེ་ཚུལ་དེ་རང་གི་ཨ་མ་ཡིན་ས་ཅིག་ལ་སྙིང་རྗེ་རེད་བ། སྙིང་རྗེ་བྱས་ནས་ཐབས་ཤེས་རྣམ་པ་སྣ་ཚོགས་བྱས། ཐབས་ཤེས་རྣམ་པ་སྣ་ཚོགས་བྱས་བྱས་ནས་སངས་རྒྱས་དགེ་འདུན་དུ་གྱུར་པ་དེ་ཚོ་ལ་ཕྱག་འཚལ་བཅུག་བཤགས་པ་ཕུལ་བཅུག་དེ་འདྲ་བྱས་བྱས་ནས་ཨ་ནི་དེ་ནས་ཚེ་འཕོས་བྱས་ནས་ཡི་དྭགས་ཏོག་ཙམ་ཕྱུག་པོ་ཅིག་ལ་སྐྱེས་ནས་ཡི་དྭགས་སྟོབས་ཆེ་ཅིག་ལ་སྐྱེས་ཡིན་པས། སྟོབས་ཆེ་ཅིག་ལ་སྐྱེས་ཏེ་ཁོ་ད་དགེ་ཚུལ་དེ་ཡིས་ཨ་ནི་སྔ་མ་སངས་རྒྱས་དགེ་འདུན་དུ་གྱུར་པ་སྐུ་དྲིན་གྱིས་ཨ་ནི་ཁྱེད་རང་ཡི་དྭགས་སྔ་མ་དེ་ཚེ་འཕོས་བྱས་ནས་ཕྱི་མ་དེ་འདྲ་ཅིག་ལ་སྐྱེས་པ་རེད། དེ་ཡིན་ཙང་ད་སངས་རྒྱས་དགེ་འདུན་དུ་གྱུར་པ་ལ་ཡང་བསྐྱར་བཤགས་པ་ཕུལ་ནས་ཨ་ནི་མཆོད་པ་ཕུལ་བ་ཡིན་ན་དེ་ལས་ཡར་འགྲོ་ཡི་དྭགས་ཀྱི་སྐྱེ་བ་ལས་བས་ལྡོག་བྱས་ནས་མིའི་ལུས་རྟེན་ཐོབ་ཀྱི་རེད་ཟེར། ད་ཡི་དྭགས་ཟེར་མཁན་དེ་སེར་སྣ་ཆེན་པོ་ཞེ་དྲག་རེད་བ། ཁོ་རྒྱུ་ཆེ་རེད། ཡི་དྭགས་རྒྱུ་ཆེ་ཅིག་ལ་སྐྱེས་པ་ཡིན་ཙང་ཁྱོན་ནས་གཏོང་མ་དྲག་ག་གེ་གཏོང་མ་དྲག་ཨ་ནི་དགེ་ཚུལ་དེ་རང་གི་ཨ་མ་ཡིན་ཙང་ཐབས་ཤེས་ཁྱོན་ནས་མེད་བྱས་ཨ་ནི་བཙན་དབང་བྱས་བྱས་ནས་རས་ཡུག་ཅིག་ཕོག་ནས་ཡར་ཁྱེར་འོང་ནས་སངས་རྒྱས་དགེ་འདུན་དུ་གྱུར་པ་ལ་ཡར་ཕུལ། ཡར་ཕུལ་ནས་དེ་བྱས་དུས་སྐབས་ལ་ཡི་དྭགས་དེ་ནི་སེར་སྣ་ཆེན་པོ་ཞེ་དྲག་ཡིན་ཙང་ཉི་མའི་གུང་ཡར་ཕུལ་དུས་སྐབས་ལ་མཚན་ནག་གུང་མར་རྐུ་མ་རྐུ་ཁྱེར་འགྲོ། ཡི་དྭགས་ཨ་མ་དེ་ཁྱེར་འགྲོ། ཡར་མར་ཁྱེར་འགྲོ། དེ་མ་དེ་འདྲ་ཐེངས་མ་གསུམ་ཙམ་བར་དུ་བྱས་དུས་རྩ་ནས་དེ་བྱེད་རུང་མ་བྱེད་བྱས། ཨ་མ་དེ་བློས་མ་གཏོང་བ་བྱས། ཨ་ནི་ག་རེ་བྱེད་དགོས་རེད་ཟེར་སངས་རྒྱས་ལ་ཡར་ཞུས་དུས་སྐབས་ལ་སངས་རྒྱས་ཀྱིས་གཞན་མ་ཐབས་ཤེས་ཡོད་མ་རེད་དེ་སེར་སྣ་གི་དབང་གིས་དེ་འདྲ་བྱེད་ཀྱི་རེད། ཧེ་ས་རས་དེ་ཕར་བྲལ་བྱས་ནས་ཤིག་ཤིག་བཟོས་བྱས་ནས་དགེ་འདུན་གྱི་སྡེ་ལ་ལྷན་པ་བརྒྱབ་ནས་བཞག་ཡོད། ཁོ་ཁྱེར་ཐུབ་ཀྱི་མ་རེད་བ། ལྷན་པ་ཁྱེར་བ་ཡིན་ན་ཕན་ཐོགས་གང་ཡོད་མ་རེད་བ། ཨ་ནི་དགེ་ཚུལ་དེས་ཤིག་ཤིག་ཅིག་བཏབ་བྱས་ནས་དགེ་འདུན་གྱི་སྡེ་ལ་ལྷན་པ་བརྒྱབ་བྱས་ནས་དེ་ཚོ་བཞག་དགོས་ཡོད་དེ་འདྲ་བྱུང་བ་རེད། ས་ཡི་དྭགས་ལ་ཅི་ཙམ་སོང་ན་སེར་སྣ་ཆེ་རུ་ཆེ་རུ་འགྲོ་གི་རེད་ཁོ། ཁོ་རྣམ་སྨིན་གྱི་སྒྲིབ་པ་དེ་ཡང་སྨིན་དགོས་རེད་བ། དེ་འདྲ་ཡིན་ཙང་ཡི་དྭགས་ལ་སྐྱེས་པ་ཡིན་ནའི་ང་ཚོ་བཀྲེས་སྐོམ་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་ལས་ངན་འཇིགས་ཀྱི་སྡུག་བསྔལ་ཡོད་རེད། འཇིགས་སྐྲག་གི་སྡུག་བསྔལ་ཡོད་རེད། ཚ་གྲང་གི་སྡུག་བསྔལ་ཡོད་རེད། ཟས་བཟང་པོ་ལ་ལོངས་སྤྱོད་ཡས་དེ་ཁྱོན་ནས་ཡོད་མ་རེད། འགའ་ཤས་འགའ་ཤས་ལ་སྐེ་ལ་མདུད་པ་ཐེབས་བྱས་ནས། ཆུ་ཐིགས་པ་གཅིག་མར་མ་ཐར་ཅིག་སྐེ་ལ་མདུད་པ་དེ་གིས་བཀག་བྱས་ནས་འདི་འདྲ་བསྡད་དེ་ཡོད་རེད། ཨ་ནི་གྲོད་ཁོག་ལྟོགས་ཡས་ཀྱི་སྡུག་བསྔལ་དེ་ཡིན་ན་ཞེ་པོ་ཅིག་པའི་སྡུག་བསྔལ་དེ་འདྲ་ཡོད་དེ་གི། ཨ་ནི་གྲོད་ཁོག་ནང་མེ་འབར་ནས་ཁ་ནང་ལ་མེ་འབར་ནས་ཡར་ཐོན་འོང་གི། འོ་དེ་འདྲ་ཡོང་གི་རེད། ཡི་དྭགས་ལས་དྲག་ཟེར་གྱི་ང་ཚོ་དུད་འགྲོ་ལ་སྐྱེས་པ་ཡིན་ནའི་དུད་འགྲོ་ཡིན་ནའི་བྱིངས་ན་གནས་པ་ཟེར་མཁན་དེ་ང་ཚོ་མིག་གིས་མཐོང་ཡས་ཡོད་མེད་པ། མཐའ་ཡི་རྒྱ་མཚོ་ཆེན་པོ་དང་གླིང་ཕྲན་གྱི་བར་སྣང་། འོ་དེ་འདྲ་གི་མུན་པ་ནག་པོ། འོ་དེ་འདྲ་ཅིག་ན་གནས་ནས་འབྲུ་ཡི་ཕུང་པོ་སྤུངས་བཞག་བཟོ་ལྟ་རུ་བསྡད་དེ་གི། དབུགས་གཏོང་ཡས་ཙམ་ཡང་དབང་ཆ་མེད་པ་ཅིག་གཅིག་གཅིག་གནས་གཅིག་གཅིག་གནས་ནས་པའི་རི་ནང་བཞིན་ཅིག་ཡར་སྤུངས་བྱས་ནས། རང་གི་མདུན་དུ་ག་རེ་ཡོད་པ་དེ་ད་ག་རང་ཟ་ཡས་བྱས་ནས། དུད་འགྲོ་འབུ་ཆུང་ཆུང་ཅིག་གཅིག་གཅིག་ཟ་ན་གཅིག་བཞག་མཁན་གྱི་ཁོ་རང་གི་བུ་ཕྲུག་དེ་ཁོ་རང་ཨ་མ་དེ་བསད། ཡང་ཁོ་རང་ལ་གཅིག་གཅིག་ཟ་ན་ཡང་དེ་ཟ། མདུན་ལ་ཡོད་པ་དེ་མ་གཏོགས་ག་གེ་ག་ཟ་ཡ་མེད། འགུལ་སྐྱོད་གཏོང་ཡ་ཁྱོན་ནས་ཡོད་མ་རེད། བས་མ་གནས་བྱས་ནས་འབྲུ་ཡར་སྤུངས་བཞག་མཁན་ནང་བཞིན་བྱས་འགུལ་སྐྱོད་ཁྱོན་ནས་གཏོང་ཡ་མེད་པ་བྱས། དབུགས་ཙམ་ཅིག་གཏོང་ཡ་མེད་པ་བྱས་ནས་འོ་དེ་ཚོ་བསྡད་དགོས་མཁན་དེ་འདྲ་མུན་པ་ནག་པོ་ནང་། ཡང་འགའ་ཞིག་འགའ་ཞིག་ཡིན་ནི་དུད་འགྲོ་ཆེན་པོ་དེ་ཚོ་ཡི་དུད་ཁ་གདོང་ཐེངས་རེ་རེ་གིས་དུད་འགྲོ་ཆུང་ཆུང་མང་པོ་ཅིག་བས་ཁ་ནང་མར་མིད་བཅུག་གཏོང་བཞག་མཁན་དེ་འདྲ་ཟས་དེ་གི་འདྲ། ཡང་འགའ་ཞིག་འགའ་ཞིག་གིས་ཆུང་ཆུང་མང་པོ་ཅིག་རོ་ལྕག་རྒྱག་བྱས་ནས་མོ་ཆེ་ཅིག་ཟས་དེ་གི་དེ་འདྲ། གསོན་པོ་ཁོ་རང་ཟས་རེ་བྱས་ནས་བསྡད་དེ་གི། ང་ཚོ་ངོ་མི་ཡུལ་ན་ཡོད་མཁན་དུད་འགྲོ་དེ་ཚོ་ཡང་ནི་མི་གཞན་གྱིས་དབང་མེད་དུ་བཀོལ་ནས། དབང་མེད་དུ་བཀོལ་བྱས་ནས་ནི་སྟག་སྤྲེལ་དང་བོང་གུ་དང་། མཛོ་དང་། དེ་ཚོ་དྲངས་ཏེ་ག་ཟེ་ལས་ཀ་བསྐུལ་གི་འདུག་འགའ་ཤས་མུན་པ་རྒྱག་དགོས་པ། འགའ་ཤས་རྒྱབ་ཀྱིས་འགྲོ་དགོས་པ་རེད། འགའ་ཤས་ཀྱིས་ཞོན་འགྲོ་དགོས་རེད། སྒལ་པ་ལ་རྨ་བཟོ་བཟོ་བ་དང་ད་ལྟ་ཉི་ཟླ་ཟེར་གྱི་ཟེར་གྱི་བྱས་ནས་རང་ལ་དབང་ཆ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད་པ། གཞན་གྱིས་བས་དབང་མེད་དུ་བེད་སྤྱོད་གཏོང་ཡས་ཀྱི་ཅ་ལག་དང་བཅས་པ་རིམ་གྱིས་ཆགས་པ་རེད་པ། མིའི་བདག་པོ་རྒྱག་བཞག་མཁན་དེ་ཚོ་ཡང་དེ་འདྲ་རེད་པ། མིའི་ལྟོ་ག་རེ་སྟེར་སྟེར་གྱི་མ་གཏོགས་སོ་སོ་གདོང་ཁ་གཏོང་ཡས་ཡོད་མ་རེད་པ། ལྟོ་དེ་ཡང་ནི་ཁ་ཤས་སྟེར་གྱི་དྲག་ཅིག་སྟེར་གྱི་ཁ་ཤས་སྡུག་ཅག་སྟེར་གྱི་རེད། ལས་ཀ་ཀུན་ནི་ཚད་མེད་པ་ཅིག་བསྐུལ། ད་ག་ནང་བཞིན་བྱས་ན་རང་གི་ལུས་ལ་སྐྱེས་པའི། རང་གི་ལུས་ལ་སྐྱེས་པའི་པགས་པ་ལ་སོགས་པ་དེ་ཚོ་ལ་ཆགས་བྱས་ནས་རང་གི་སྲོག་ཡན་ཆད་འགྲོ་དགོས་འདྲ། ངོ་མ་བྱེད་ཀྱི་ཡིན་ན་སོ་སོ་རང་གི་ལས་ཀྱི་དབང་གིས་སྦྱངས་བཞག་གི་སོ་སོ་ལུས་དེ་རེད་ཟེར། ལུས་དེ་ཡི་དབང་གིས་སོ་སོ་སྲོག་འགྲོ་དགོས་དེ་འདྲ། ཨ་ནི་ཁྲ་ར་ལ་ཆགས་བྱས་ནས་ཤ་བ་ཟེར་གྱི་དེ་འདྲ་ཡོད་རེད་པ། གླ་རྩི་ལ་ཆགས་ནས་གླ་བ་ཟེར་གྱི་དེ་འདྲ་ཡོད་རེད་པ། དེ་ཚོ་ཚང་མ་ཐམས་ཅད་ག་རེ་རེད་ཟེར་ན། རང་གི་ལུས་ལ་སྐྱེས་པའི་ནོར་བུ་གཅིག་ཡོད་པ་དེ་གིས་ནོར་བུ་དེ་གིས་རང་གི་སྲོག་བཅད་ཡས་ཀྱི་དེ་ལ་འགྲོ་བ་རེད། ད་རྒྱུ་རྐྱེན་ཅིག་ལ་འགྲོ། དབང་མེད་དུ་གཞན་གྱིས་བེད་སྤྱོད་གཏོང་། ཨ་ནི་གསོད་ཅིང་དུ་བྱེད་དགོས་རེད་པ། དེ་ཙམ་གྱིས་མ་ཟད་དུད་འགྲོ་ཁོ་རང་ཚོ་ཡིས་གཅིག་གིས་གཅིག་ཟས། དབང་ཆེ་གི་ཆུང་བ་དེ་ཚོས་ཟས། གཅན་གཟན་གྱིས་ནི་རི་དྭགས་ག་ཚོད་དང་ག་ཚོད་ཟས་དགོས་རེད། གསོན་པོ་ཁོ་རང་ཟས་ནས་ཕྱེད་ཀ་གཅིག་ཟས་ཚར་ཏེ་ཕྱེད་ཀ་དགུ་བཅུ་གཏོང་ནས་བསྡད་དེ་ཁོ་གིས། ཡང་འགའ་ཞིག་འགའ་ཞིག་ཡིན་རེད། དུད་འགྲོ་འདྲ་དེ་འདྲ་ཡིན་ན་རུས་སྒོང་ཆུང་ཆུང་འདྲ་དང་དེ་ཚོ་ཇུས་མེད་གཏོང་འགྲོ་གི་འདུག་བ། ཉ་དང་དེ་ཚོ་ཇུས་མེད་གཏོང་། དེ་ཚོ་དྲངས་ཏེ་ག་རེ་རེད་ཟེར་ན། སྲོག་ཆགས་ཁོ་རང་གསོས་ནས་སྲོག་ཆགས་ཟ་བསྡད་ནས་ལུས་དེ་གསོས་མ་གཏོགས་རྩྭ་དང་ཆུ་ཟ་ནས་མ་གཏོགས་སུ་ལུས་གསོ་ཐུབ་ཀྱི་མ་རེད་པ། ཡིན་གཅིག་མིན་གཅིག་ཁོ་སྲོག་ཆགས་ཅིག་བསད་བྱས་ནས་ཨ་ནི་ལུས་དེ་འཚོ་དགོས་རེད་པ། དེ་འདྲ་བྱས་པ་ཡིན་ཙང་ང་རང་ཚོ་དུད་འགྲོ་དུ་མ་སྐྱེ་ཉེན་པ་ཡོད་མ་རེད། དུད་འགྲོ་ནང་སྐྱེས་ཟེར་དེ་ཨ་ནི་མི་བསད་རྟ་ལྕག་འདྲ་མི་འདྲ་དེ་འདྲ་སྡིག་པ་ཅིག་བསགས་དགོས་མ་རེད། ཁ་ངན་ཚིག་ངན་ཅིག་ལབ་ཚར་སོང་ན་ལམ་སང་དུད་འགྲོ་སྐྱེས་ཚར་རེད། མི་གཅིག་ལ་སྤྲེའུ་ཟེར་མཁན་དེ་ལབ་དེ་སྤྲེའུ་500ཡི་བར་དུ། ཚེ་རབས་500བར་དུ་སྤྲེའུ་སྐྱེ་གི་འདུག་མི་གཅིག་ལ་ཁྱི་ཟེར་ལབ་ཚར་སོང་ན་ཨ་ནི་སྐྱེ་བ་500ཡི་བར་དུ་ཁྱི་སྐྱེ་བ་ལེན་གྱི་འདུག་ད་ང་རང་ཚོའི་དགོང་དག་ལ་ཁྱི་ཡོད་མཁན་དེ་ཚོ་སོ་སོ་ཉིད་པོ་དེ་དུས་སང་ད་ཟེར་རེད་དེ་སོ་སོ་ཁྱི་དེ་ཆགས། ཁྱི་དེ་ནང་གི་སྦྱིན་བདག་ཆགས་མ་བྱས་ངེས་པ་ཁྱོན་ནས་ཡོད་མ་རེད་པ། ཁོ་ནི་ལུས་རྟེན་ཟེར་མཁན་དེ་ཡང་ནས་ཡང་དུ་བརྗེ་འགྲོ་གི་རེད་པ། ཡང་ནས་ཡང་དུ་བརྗེ་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་དུད་འགྲོ་ལ་སྐྱེས་ནས་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་དེ་ལས་ནི་ཡག་ཅིག་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ང་ཚོ་ད་ལྟ་ནི་ངན་སོང་གསུམ་ཀ་ནང་སྐྱེ་ཡག་གི་རྒྱུ་ཡིན་ན་གྲངས་མེད་མང་པོ་བསགས་ཚར་རེད། མི་དགེ་བ་10་པོ་དེ་བསགས་ནས་མི་དགེ་བ་10་པོ་དེ་ཆེན་པོ་ཅིག་བསགས་པ་ཡིན་ན་དམྱལ་བ། འབྲིང་ཅིག་བསགས་པ་ཡིན་ན་ཡི་དྭགས། ཆུང་ངུ་ཅིག་བསགས་པ་ཡིན་ན་དུད་འགྲོ་ཟེར་དུ་གསུངས་པ་རེད། དེ་འདྲ་གསུངས་པ་ཡིན་ཙང་ཨ་ནི་ང་ཚོ་མི་དགེ་བ་10་ཡི་ནང་ནས་ད་ཁྱི་ཡ་དང་མི་བསད་ཡ་ལ་སོགས་པ་དེ་ཚོ་མིན་པ་ཡིན་ནའི་གཞན་མ་དཔེར་ན་རྫུན་ཟེར་ཡ་ན་མ་ཕྲ་མ་ཟེར་ཡ་ན་མ་ངག་འཁྱལ་ཟེར་ཡ་ན་མ་དེ་ཚོ་དྲངས་ཏེ་ད་ང་རང་ཚོ་ཞག་ཏུ་ཞོ་ལས་པས། དུས་རྒྱུན་དུ་ནི་བསགས་བསགས་པ་སྡིག་པ་རུང་བ། ལྷག་པར་དུ་ཡང་ངག་འཁྱལ་ཟེར་མཁན་དེ་ད་ཡར་ལངས་ཚར་ཞོག་གོ་དེ་ངག་འཁྱལ་ཁོ་རང་རང་དེ་མི་ཚེ་སྐྱེལ་རྒྱུ་རེད་པ། སྐད་ཆ་དོན་མེད་ཀྱི་སྐད་ཆ་བཤད། ཆོས་ལྡན་གྱི་སྐད་ཆ་མ་བཤད་ཀྱང་དོན་མེད་ཀྱི་སྐད་ཆ་བཤད་ཚང་མ་ཐམས་ཅད་ངག་འཁྱལ་ཟེར་མཁན་དེ་ཡིན་པ། ས་ངག་འཁྱལ་གྱིས་དེ་བྱས་པ་ཡིན་ནའི་བསགས་པ་ཡིན་ནའི་དེ་ཆེན་པོ་བྱེད། རྒྱུ་ནོར་རྒྱུ་གསུམ་ཚང་བའི་སྒོ་ནས་བསགས་པ་ཡིན་ན་དམྱལ་བ་ཅིག་རེད། རྒྱུ་ནོར་རྒྱུ་གསུམ་གསུམ་ཀ་མ་ཚང་བ་འགའ་ཞིག་ཚང་བསྡད་མཁན་ཅིག་དེ་འདྲ་ཅིག་འབྲིང་ཅིག་བྱས་པ་ཡིན་ན་ཡི་དྭགས་ཅིག་རེད། ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དུད་འགྲོ་ལ་ཅིག་རེད། དེ་འདྲ་བྱས་པ་ཡིན་ཙང་ང་ཚོ་ཡིན་ནི་རྒྱུ་དེ་བསགས་དེ་མ་བསགས་ཟེར་གྱི་ཁྱོན་ནས་ཡོད་མ་རེད། རྒྱལ་པོ་བང་མཛོད་དང་གཅིག་པ་རེད། མི་དགེ་བ་10་པོ་ཚང་མ་ཐམས་ཅད་སོ་སོ་ང་རང་ཚོ་བསགས་ཚར་བསགས་ཚར། བསགས་ནས་ད་ལྟ་མ་ཉམས་པ་ཅིག་བསྡད་ཡོད་རེད། རྣམ་སྨིན་གྱི་འབྲས་བུ་དེ་ཡིན་ནའི་འཕེན་གྱི་ཡིན་ནའི་འཕེན་ཆོག་ཆོག་ཅིག་བསྡད་ཡོད་རེད། ད་ནི་དུད་འགྲོ་ཡི་དྭགས་དམྱལ་བ་ཟེར་ནི་མི་དེ་ཚོ་སྐྱེ་ཡ་དེ་གལ་སྲིད་མི་བསད་པ་དང་དེ་འདྲའི་མི་དགེ་བ་10་སྐད་གྲགས་ཆེན་པོ་དེ་འདྲ་བྱེད་དགོས་ཡོད་མ་རེད། ཆུང་ཆུང་གཅིག་གིས་ཁོ་བྱེད་ཐུབ་ཀྱི་རེད། ཆུང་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 བྱང་ཆུབ་སེམས་དཔའ་གཅིག་ལ་སྨོན་ལམ་གཅིག་བཏབ་པ་ཡིན་ནའི་དམྱལ་བ་མནར་མེད་ནས་སྐྱེ་གི་རེད། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ག་པར་ཡོད་ཧ་གོ་མ་རེད་པ། མི་སྐྱོ་པོ་སྐྱོ་པོ་དེ་འདྲ་སྐྱེ་ལས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཡོང་སྲིད། ཁྱི་དང་ཕག་པ་སྐྱེ་ལས་བྱང་ཆུབ་སེམས་དཔའ་དེ་འདྲ་ཡོད། ང་ཚོ་མི་སྙིང་རྩ་བ་དང་ཚིག་རྩུབ་ཅིག་དེ་འདྲ་ཅིག་ལབ་པ་ཡིན་ན་བསྐལ་པའི་བར་དུ་ཡང་ནི་དམྱལ་བ་མནར་མེད་ནས་བསྡད་དགོས། ཟེར་དེ་འདྲ་གི་ཡིན་ནི་ང་རང་ཚོ་དོགས་ཟོན་ཆེན་པོ་མ་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་དྲག་རེད་ཚར། རང་དང་རང་མཉམ། མི་ཡིན་མ་ཅིག་ལ་ང་རང་ཚོ་སྐད་ཆ་དུས་རྒྱུན་དུ་བཤད་འབྲེལ་བ་བྱེད་དགོས་རེད་པ། འབྲེལ་བ་བྱེད་དགོས་ཡིན་ས་དེ་ཚོ་ཞག་ཏུ་ཞོར་ལ་ནི་དགེ་བ་དེ་མ་བསགས་བྱས། སྡིག་པ་དེ་མང་ཐག་ཆོད་ཅིག་བསགས། ཨ་ནི་འགྲོ་ག་ལ་ཀ་སོ་སོ་ཤི་ག་ལ་ཀ་རེད་དེ་སྡིག་པའི་འབྲས་བུ་དེ་རང་སྐྱོ་ཀུན་འཁྱེར་དགོས་རེད་མ་གཏོགས་མི་གཞན་མ་གི་སྐེ་ལ་འཁྱེར་མཁན་ཡོད་མ་རེད་པ། མི་གཉིས་རྒྱག་འདྲེ་བརྒྱབ་པ་ཡིན་ན་མི་གཅིག་ལ་ང་རང་ཚོ་སོ་སོ་དགའ་ཕྱོགས་དེ་ལ་རོ་འདྲ་ཅིག་བྱས་ཁ་ངན་ཚིག་ངན་འདྲ་ཅིག་ལབ་པ་ཡིན་ན། རྗེས་མ་སྡིག་པའི་འབྲས་བུ་དེ་རང་མྱོང་དགོས་རེད་མ་གཏོགས། རོ་བྱེད་མཁན་དེ་ཁྱེད་རང་ང་ལ་རོ་བྱས་པ་རེད། ང་ཡི་སྐེ་ལ་དེ་མྱོང་ཁ་ཡོང་གི་ཟེར་མཁན་ཡོད་མ་རེད། རང་སྐྱོ་ཀུན་མྱོང་། དེ་འདྲ་ཡིན་ཙང་ངན་སོང་གསུམ་དུ་སྐྱེ་བའི་ང་ཚོ་རྒྱུ་མ་བསགས་ཟེར་ཡོད་མ་རེད། གང་ག་བསགས་ཚར་རེད། བསགས་ནས་ནི་རྗེས་མ་འཆི་བ་མི་རྟག་པའི་དབང་དུ་འགྲོ་ནས་ཤི་ནི་ཤི་དགོས་རེད་པ། ཤི་ཉིན་ཀ་དེ་ནི་ག་པར་འགྲོ་གི་རེད། ཡང་ངན་སོང་གསུམ་དུ་སྐྱེས་ཚར་སོང་ན་ཡང་ཐབས་ཤེས་ག་གེ་བྱུང་མ་སོང་། དེ་ཉིན་ཀ་དེ་ཚར་བ་རེད་པ། དེ་ཉིན་ཀ་དེ་ཡར་འཐེན་ཁ་སུ་གང་ཡོང་མ་རེད། མར་ལྷུང་ན་ལྷུང་གི་མ་རེད་མ་གཏོགས། དེ་ནས་བཟུང་སྟེ་ནི་ངན་སོང་ནས་ངན་སོང་སྐྱེ་བ་དེ་མ་གཏོགས་ཡར་བདེ་འགྲོའི་གོ་འཕང་ཐོབ་ཟེར་དེ་ད་ཉིན་མོ་སྐར་མ་ཙམ་སྲིད་མཐའ་ཙམ་ཅིག་རེད། དེ་ནས་བརྩོན་པ་མ་བྱས་ན་འོག་ནས་འོག་ཏུ་འགྲོ་བར་འགྱུར། དེ་གསུངས་ཡོད་རེད་པ། ད་ལྟ་ང་རང་ཚོ་དགེ་བ་བྱེད་པའི་སྐལ་བ་ཡོད་རེད། དགེ་བ་བྱེད་པའི་སྐལ་བ་ཡོད་རེད། མི་ལུས་ཐོབ་ཡོད་རེད། དེའི་སྐལ་བ་ཡོད་པའི་སྐབས་ལ་དེའི་སྐལ་བ་དེ་མ་བྱས་བྱས་ཏོག་ཙམ་བཞག་པ་ཡིན་ན་ངན་སོང་གི་སྡུག་བསྔལ་དེ་གཅིག་མྱོང་ནས་ངན་སོང་སོགས་ལུས་རྟེན་རང་རང་གི་ལ་གཅིག་རྨོངས་ཚར་སོང་ན་དེ་ནས་ཡོད་མ་རེད། དེ་ནས་དགེ་བ་བྱེད་དགོས་བསམ་པ་ཙམ་ཡང་དྲན་གྱི་མ་རེད། བསམ་པ་ཙམ་ཅིག་ཡོད་པ་ཡིན་ན་གལ་སྲིད་ཡོད་སྲིད་པའི་དབང་དུ་བཏང་པ་ཡིན་ན་དགེ་བ་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་འདུག་མི་འདུག་ང་རང་ཚོ་དུད་འགྲོ་ལ་ལྟ་ཞིག་ལ་ཧ་གོ་གི་རེད་པ། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་རང་དབང་ཡོད་པའི་སྐབས་དེ་ལ་མ་མཐའ་མ་མཐའ་ཡང་ངན་སོང་གསུམ་དུ་མ་ལྷུང་ཟིག་ཅིག་ངན་སོང་གསུམ་དུ་མ་ལྷུང་ཟིག་ཅིག་བྱེད་མ་ཐུབ་ན་མི་ལུས་ཐོབ་པ་དེ་གོ་མ་ཆོད་ཡིན་པ་རེད། བྱུང་བ་ཡིན་ན་ནི་ཐར་པ་དང་ཐམས་ཅད་མཁྱེན་པ། གལ་སྲིད་དེ་མ་བྱུང་བ་ཡིན་ན་ངན་སོང་དུ་མ་ལྷུང་ཟིག་ཅིག་མ་བྱས་པ་ཡིན་ན་ནི་ཐབས་སྐྱོ་པོ་ཞེ་པོ་ཅིག་ང་རང་ཚོ་མི་ལུས་ཐོབ་པ་དེ་གོ་མ་ཆོད་པ་བྱས། རང་གིས་རང་འཕྲོ་བརླག་གཏོང་དེ་ལས་ལྷག་པ་ཅིག་དེ་ལས་རྨོངས་པ་གཞན་མེད་དོ་ཟེར་བ་རེད་པ། དེ་ལས་སོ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 ་རྨོངས་པ་ཅིག་དང་ སོ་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 ལ་འཕྲོ་བརླག་གཏོང་བ་དང་རང་གིས་རང་ལ་གནོད་བྱེད་ཡས་དེ་དེ་ལས་ཆེ་ཆེ་ཁྱོན་ནས་ཡོད་མ་རེད། དེ་འདྲ་རེད། དེ་ཙང་དེ་འདྲ་ཡིན་ཙང་ང་རང་ཚོ་གང་ཚེ་དགེ་བྱེད་རྐྱེན་དེ་ཡང་། དགེ་བ་བདག་གིས་མ་བྱས་ལ། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཡི་ཚེ་ན་ཇི་ལྟར་འགྱུར། ཨ་ནི། ད་ལྟ་ང་རང་ཚོ་དགེ་བ་བྱེད་པའི་སྐལ་བ་ཡོད་པའི་སྐབས་དེ་ལ་དགེ་བ་མ་བྱས་ཀྱི་ངན་སོང་གི་སྡུག་བསྔལ་དེ་རང་ཐོག་ལ་ཅིག་བབས་ཐུབ་ན་དེ་ཚེ་བདག་གིས་ཅི་བྱར་ཡོད་ཟེར་ཏེ་དེའི་ཚེ་ན་སོ་སོ་བྱེད་ག་གེ་ཡོད་མ་རེད། བྱེད་ག་གེ་མེད་པ་རེད། དེ་འདྲ་ཡིན་ཙང་ང་ཚོ་ནི་ངན་སོང་དུ་མ་ལྷུང་ཡག་གི་ཐབས་ཤེས་དེ་ད་ལྟ་ཉིད་ནས་བྱས་ན་བྱེད་ཐུབ་རེད་མ་གཏོགས་མར་ཅིག་ལྷུང་ཚར་སོང་ན་སྐྱབས་བཙལ་ཁ་འགྲོ་གི་ཡིན་ནའི་སྐྱབས་རྙེད་ཀྱི་མ་རེད། སྐྱབས་བཙལ་གྱི་དྲན་གྱི་མ་རེད། སྐྱབས་རྙེད་པའི་དབང་དུ་བཏང་ན་སྐྱབས་ཐུབ་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་པ་ཡིན་ནའི་སྐྱབས་ཐུབ་ཡ་ཡོད་མ་རེད། ངན་སོང་དུ་མར་ལྷུང་ཚར་སོང་ན་ཨ་ནི་སྙིང་རྗེ་སྒོམ་ནོ་མ་གཏོགས་གཞན་མ་བྱེད་ག་གེ་མ་རེད། སངས་རྒྱས་ཀྱི་ཐུགས་རྗེ་ཆེན་པོ་སྒོམ་ཏོག་སུ་ཤོང་དེ་སྙིང་རྗེ་ཡ་གསུང་སྐོར་མ་གཏོགས་གཞན་བྱེད་ག་གེ་ཡོད་མ་རེད། མར་མ་ལྷུང་གོང་ནས་ཐབས་ཤེས་ཅིག་བྱེད་ཀྱི་ཡིན་ན་ཨ་ནི་ངན་སོང་འགྲོ་མི་དགོས་པ་དེ་བྱེད་ཀྱི་ཡོད་པ་རེད། དཔེར་ན་ང་རང་ཚོ་མི་ནག་ཅན་ཅིག་མི་ནག་ཅན་ཅིག་དཔེར་ན་ཨ་ནི་བཙོན་ཁང་ནང་འགྲོ་ཡས་འདྲ་མོ་དང་ཡང་ན་ནི་གསོད་པར་ཉེ་བའི་མི་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ཁྲིམས་ར་ནང་སླེབས་ཚར་སོང་ན་ཐབས་ཤེས་ག་གེ་ཡོད་མ་རེད་པ། ཁྲིམས་ར་ནང་མ་སླེབས་གོང་ནས་ཨ་ནི་བྲོས་ཀྱི་ཡིན་ནའི་འདྲ། ཡང་ན་ནི་མི་གཞན་མ་ཅིག་ལ་ངོ་རྒོལ་བྱེད་ཀྱི་ཡིན་ནའི་འདྲ། མི་གཞན་མ་ཅིག་ལ་སྐྱབས་འདྲ་ཅིག་སྐྱོབ་ཀྱི་ཡིན་ནའི་འདྲ། དེ་འདྲ་ཅིག་སྐྱབས་བྱེད་ཡ་ཚད་སྡུག་མ་ང་ཚོ། ཁྲིམས་ར་ནང་མ་སླེབས་གོང་། ཁྲིམས་ར་ནང་སླེབས་ཚར་སོང་ན་མི་ལག་པ་སླེབས་ཚར་ཡ་མི་གར་ཅིག་ཅིག་རེད་མ་གཏོགས་ཐབས་ཤེས་ག་གེ་ཡོད་མ་རེད་པ། དེ་དང་གཅིག་པ་བྱས་ནས་ངན་སོང་གི་ཁྲིམས་ར་དེ་ནང་སླེབས་ཚར་སོང་ན་ང་ཚོ་ཐབས་ཤེས་ཡོད་མ་རེད། ངན་སོང་གི་ཁྲིམས་ར་དེ་ནང་མ་སླེབས་གོང་དུ་ང་རང་ཚོ་ཐབས་ཤེས་ཅིག་བྱེད་ཀྱི་ཡིན་ན། ད་ལྟ་མིའི་ལུས་རྟེན་ཡིན་ཙང་ཐབས་ཤེས་བྱེད་རྒྱུ་ཡོད་པ་ཅིག་རེད། བྱེད་རྒྱུ་ཡོད་པ་ཅིག་རེད། ད་བྱེད་རྒྱུ་དེ་ག་རེ་རེད་ཟེར་ན་ངན་སོང་དུ་འགྲོ་མི་དགོས་པ་ཅིག་ངན་སོང་ནང་རྩ་བ་ནས་འགྲོ་མི་དགོས་པ་ཅིག་བཀག་དགོས་པ་རེད་ངན་སོང་གི། ད་ངན་སོང་གི་འགྲོ་མི་དགོས་པ་ལ་ངན་སོང་གི་རྒྱུ་དེ་མེད་པ་བཟོ་དགོས་རེད་བ། རྒྱུ་དེ་མེད་པ་བཟོ་ཡས་དེ་ང་རང་ཚོ་གཙང་མ་ཅིག་བཟོས་ནས་སྡིག་པ་བཤགས། དགེ་བ་ཡག་པོ་ཅིག་བསྒྲུབ། སྡིག་པ་གཙང་མ་ཡག་པོ་ཅིག་བཤགས་ནས་གཙང་མ་ཅིག་དག་རོགས་བྱས་ན་ད་ངན་སོང་ལ་ཞེད་དགོས་ཡས་ཡོད་མ་རེད་དེ། དེ་ཙམ་པོ་སྡིག་པ་དེ་ནི་ང་རང་ཚོ་བཤགས་ནས་གཙང་མ་ཅིག་བཟོས་ཟེར་དེ་ཁ་དོག་དེ་མ་གཏོགས་མེད་པ་ཡིན་ཙང་ཁག་པོ་ཞེ་དྲག་རེད་བ། གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་དགོས་ཀྱི་རེད། གཉེན་པོ་སྟོབས་བཞི་ཡི་སྒོ་ནས་མ་བཤགས་ན་སྡིག་པ་ཆུང་ངུ་གཅིག་གིས་ངན་སོང་འཕེན་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ནི་ད་ལྟ་ང་རང་ཚོ་ཐབས་ཤེས་དེ་ག་རེ་རེད་ཟེར་ན་མ་ཤི་གོང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དཀོན་མཆོག་ལ་སྐྱབས་བཅོལ་བ་ཡིན་ན་ཨ་ནི་ང་རང་ཚོ་མི་ནག་ཅན་གཅིག་གིས་ཁྲིམས་ར་ནང་མ་འགྲོ་གོང་ནས་དཔོན་པོ་ཆེན་པོ་གཅིག་ལ་མགོ་བཏགས་ཞུ་དུ་བྱེད་པ་ཡིན་པ། མི་ནག་ཅན་གཅིག་གསོད་པར་ཉེ་མཁན་གཅིག་ཡིན་ན་ད་ག་རེ་བྱས་ན་བྱས་སོ་སོ་འདྲ་མོ་བསྡད་པ་ཡིན་ན་ཁོ་གསོད་རྒྱུ་ཐག་ཆོད་པ་རེད་བ། ཁྲིམས་ར་ནང་སླེབས་ནས་གསོད་རྒྱུ་ཐག་ཆོད་རེད་བ། དེ་ལ་ལག་པ་ནས་མ་ཐེབས་གོང་བྱས་ནས་ནི་ཐབས་ཤེས་རྣམ་པ་སྣ་ཚོགས་བྱས་ནས། རང་གིས་རང་ངོས་ལེན་ཞུ་དགོས་ཀྱི་ཡིན་ན་འདྲ། ཡང་ན་ནི་དེ་ལས་ལྷག་ཙམ་ཅིག་དཔོན་པོ་ཡིན་པ་ཅིག་བཙལ་ཁ་འགྲོ་བྱས་ནས་ཐར་པ་ཡིན་ན་འདྲ། དེ་འདྲ་ཅིག་ཐབས་ཤེས་བྱས་པ་ཡིན་ན་ཁོ་ཐར་གྱི་འདུག་ཨ། ཁྲིམས་ར་འགྲོ་མི་དགོས་པ་ཅིག་དང་གསོད་མི་དགོས་པ་ཅིག་ཐར་གྱི་འདུག་ཨ། དེ་འདྲ་མ་བྱས་ཐབས་ཤེས་མེད་པ་བྱས་ཐབས་ཤེས་ཁྱོན་ནས་མ་བྱས་བསྡད་བསྡད་པ་ཡིན་ན་ཁྲིམས་ར་ནང་སླེབས་ཀྱི་རེད་ལ་ཁོ་ངེས་པར་དུ་ཡང་སྲོག་ཐོག་གཏོང་དགོས་རེད་པ། དེ་དང་གཅིག་པ་བྱས་བྱས་ནས་ང་ཚོ་ངན་སོང་གི་ཁྲིམས་ར་ནང་མ་སླེབས་གོང་དུ་སྐྱབས་ཅིག་བཙལ་དགོས་པ། ངན་སོང་ནང་འགྲོ་མི་དགོས་སྐྱབས་ཅིག་བཙལ། སྐྱབས་བཙལ་ཡས་དེ་ལ་སྐྱབས་མ་ནོར་བ་ཅིག་བཙལ་ནི་མ་གཏོགས་ད་ག་ཟེ་ང་རང་ཚོ་འཇིག་རྟེན་པའི་ལྷ་བཟོ་ལྟ་འདྲ་མི་འདྲ། ཡེ་ཤེས་པ་ཡིན་ཟེར་མཁན་དེ་འདྲ་ཨ་ནི་ལྷ་དེ་འདྲ་ཅིག་ལ་སྐྱབས་བཙལ་བ་ཡིན་ན་ཁོ་རང་ཚོ་ཡི་དྭགས་རེད་དེ། ཁོ་རང་ཚོ་ངན་སོང་ནང་ཐར་ཡ་མ་རེད། ད་ལྟ་འཇིག་རྟེན་ནང་ལ་ལྷ་ཕལ་སྐད་དེ་འདྲ་ཞིག་འདྲ་འདུག་མ་གཅིག་གཅིག་རེད་གཉིས་གཉིས་རེད། ཁོ་ཚོ་ང་རང་ཚོ་ལས་སྐྱོ་བོ་རུ་མ་གཏོགས་སྡུག་ཡག་ཡོད་མ་རེད། མངོན་ཤེས་དང་རྫུ་འཕྲུལ་རྣམས་ཏོག་ཙམ་ཏོག་ཙམ་ཞིག་ཡོང་སྲིད་ཀྱི་རེད། ཁོ་ག་རེ་རེད་ཟེར་ན་བར་སྲིད་པ་དེ་འདྲ་ལ་མངོན་ཤེས་ཡོད་རེད། ཟག་བཅས་ཀྱི་མངོན་ཤེས་ཟེར་མཁན་དེ་བར་སྲིད་པ་ལ་ཡོད་རེད། མངོན་ཤེས་འདྲ་ཏོག་ཏོག་བཤད་ཡ་ཡོད་རེད། དེ་ཧ་ལས་ཡ་མ་རེད། དུད་འགྲོ་ལ་ཡོད་རེད། ཀླུ་ཡི་རྒྱལ་པོ་དེ་ཚོ་ལ་བས་སངས་རྒྱས་ཞལ་མཇལ་མྱོང་མཁན་དེ་འདྲ་ཡོད་རེད། ཀླུ་ཡི་རྒྱལ་པོ་དེ་ཚོ། སུ་ང་དུད་འགྲོ་གི་ལུས་ཡིན་ཙང་ང་རང་ཚོ་ལས་རྟེན་དམའ་ཡོད་རེད་མ་གཏོགས་ང་ཚོ་ལས་མཐོ་ཡོད་མ་རེད། དེ་འདྲ་ཞིག་ལ་སྐྱབས་བཙལ་གྱི་བསྡད་པ་ཡིན་ན་ཨ་ནི་ང་ཚོ་སྐྱབས་དེ་ནོར་བ་རེད་པ། ནོར་བ་རེད། ད་སྐྱབས་གནས་མཐར་ཐུག་དེ་ག་རེ་དགོས་རེད་ཟེར་ན་ང་རང་ཚོ་ཡར་འཐེན་ཐུབ་ཀྱི། ངན་སོང་ནང་ལ་ཡར་རང་འཇིགས་པ་ཐམས་ཅད་ལས་ཡར་གྲོལ་བ་ཞིག་ཏུ་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར་བ་དེ་འདྲ་ཅིག་དགོས་ཀྱི་རེད། རང་འཇིགས་པ་ངན་སོང་གི་སྡུག་བསྔལ་ལས་ཡར་གྲོལ་ནས་ཁྱོན་ནས་ངན་སོང་ལ་ཞེད་མི་དགོས་ཀྱི། ལྷག་པར་དུ་ཡང་དེ་ནས་གཞན་ངན་སོང་གི་སྡུག་བསྔལ་ལས་ཡར་འཐེན་པར་བྱེད་པ་ལ་ཐབས་ཤེས་མཁས་པ་རྣམ་པ་སྣ་ཚོགས་སྟོན་རྒྱུ་ཡོད་ཀྱི། འོ་དེ་འདྲ་ཅིག་བཙལ་བ་ཡིན་ན་ཕན་ཐོགས་ཀྱི་རེད་མ་གཏོགས་ད་ག་ཟེ་ཅིག་པས་ནི་སྟོན་པ་ནོར་འདི་ཁྱེད་འདྲ་མི་འདུག་འོ་དེ་འདྲ་ཅིག་བཙལ་བ་ཡིན་ན་སོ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 ་འཕྲོ་བརླག་གཏོང་ཡས་ཅིག་མ་གཏོགས་དེ་གལ་ཡོད་མ་རེད། སོ་སོ་ཡི་རྒྱུད་ལ་ཡོད་མཁན་གྱི་དགེ་རྩ་དེ་ཚོ་སྐྱོང་ནས་མེད་པ་ཆགས་འགྲོ། ཡིན་ན་ཡང་ང་རང་ཚོ་གྲོང་གསེབ་པ་ཚོ་ཡིན་ན་བསང་གསོལ་བྱེད་ཡས་འདྲ་མི་འདུག་ཨ་ནི་གཞི་བདག་ཟེར་འདྲ་མི་འདུག་ལྷ་ཟེར་འདྲ་མི་འདུག་ཟེར་རེ་བ་ཅིག་བཅོལ་དགོས་རེད་བ། དེ་ང་རང་ཚོ་ཨེམ་ཆི་ལ་རེ་བ་བཅོལ་དུ་བཅུག་པ་རེད། ན་སོང་ན་ཨེམ་ཆི་ཅིག་བསྟེན། ཨེམ་ཆིའི་བཀའ་བཞིན་དུ་སྒྲུབ། ཨེམ་ཆི་ལ་འབུལ་བ་ག་རེ་ཕུལ་དགོས་ཀྱི་ནོ་ཕུལ། ཨེམ་ཆི་དེ་སྨན་དེ་ཟ་ཟེར་གྱི་དེ་ནི་ཟ། ལྟོ་མ་ཟ་ཟེར་དེ་ཚོ་མ་ཟ། སྤྱོད་ལམ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་དེ་བྱེད་དེ་མ་བྱེད་ཟེར་ན་ཨེམ་ཆིའི་ཁ་ལ་ཉན་པ་ཡིན་ན་ན་ཚ་དྲག་གི་རེད་བ། དེ་ཨེམ་ཆི་ཚོ་ལ་ཁྱེད་རང་ཨ་ནི་སྐྱེ་བ་ཕྱི་མ་ང་སྐྱོབ་རོགས་གྱིས་ཟེར་ནས་རེ་བ་བཅོལ་དགོས་མ་རེད་པ། དེ་རེ་བ་ངན་སོང་གི་སྡུག་བསྔལ་ཡར་སྐྱོབ་རོགས་གྱིས་ཟེར་ནས་རེ་བ་བཅོལ་དགོས་མ་རེད། ང་ན་ཚ་དེ་དྲག་བྱེད་རོགས་གྱིས་ཟེར་ལབ་རེད་བ། དེ་དང་གཅིག་པ་ཡིན་པས། ད་འཇིག་རྟེན་པའི་ལྷ་དེ་ཚོ་ལ་བསང་གཏོང་ཡ། ད་ག་ནང་བཞིན་བྱས་ནས་སེམས་བསྐྱེད་གཏོང་ཡ། དེ་ཚོ་དྲངས་ཏེ་གནས་སྐབས་བར་ཆད་ཞི་ཡོད་དེ་གནས་སྐབས་བྱ་བ་ལམ་དུ་འགྲོ་ཡ། དེ་ཙམ་གཅིག་གིས་སྐྱབས་བྱེད་ཀྱི་ཡིན་ན་སྐྱབས་བཅོལ་བྱེད་ཆོག་གི་རེད་མ་གཏོགས་སྐྱེ་བ་ཕྱི་མ་དེ་ཚོ་ཡི་ཁྱེད་རང་ཚོ་སྐྱོབ་རོགས་གྱིས། དེ་ནས་ཚེ་རབས་ཐམས་ཅད་དུ་སྐྱབས་གནས་ཁྱེད་རང་ཚོ་རེད་ཟེར་ནས་འདི་འདྲ་ལབ་པ་ཡིན་ན་རང་ཉིད་འཕྲོ་བརླག་བཏང་ནས། སྐྱབས་རྗེ་ཕར་ཚུར་བཞག་བྱས་ནས་ཉི་མ་ཕན་མ་ཐོགས་པ་ཅིག་ཞེ་པོ་ཅིག་བཟོས་བཞག་གི་རེད་སོ་སོ་རང་། དེ་འདྲ་སྐྱོན་བྱེད་ཀྱི་ཡོད་མ་རེད། ད་ངེས་པར་དུ་ཡང་ནི་ག་རེ་དགོས་ཟེར་ན་སངས་རྒྱས་ཆོས་དགེ་འདུན་ཟེར་དེ་གསུམ་པོ་དེ་ཡིན་ན་སྐྱབས་གནས་མཐར་ཐུག་དེ་ལས་བསླུ་བ་ཁྱོན་ནས་ཡོད་མ་རེད། སངས་རྒྱས་དང་ཆོས་དང་དགེ་འདུན་ཟེར་དེ་དེ་གསུམ་པོ་དེ་ལ་རེ་བ་བཅོལ་བ་ཡིན་ན་ང་ཚོ་རེ་བ་བྱེད་རིན་ཡོད་པ་ཅིག་དང་ཨ་ནི་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ཡང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་སྐྱབས་འོག་ཏུ་ཚུད་ཐུབ་པའི་དེ་འདྲ་ཅིག་ཡོང་གི་རེད། རེད་ཟེར་ང་རང་ཚོ་འཇིགས་སྐྲག་དེ་སྔོན་ལ་སྐྱེས་ནས། ངན་སོང་གི་སྡུག་བསྔལ་དེ་དང་དེ་ཞེས་བྱ་བ་ཞིག་ང་མྱོང་ཡས་ཀྱི་ལས་བསགས་ཚར་སོང་། ད་ངན་སོང་དུ་མ་འགྲོ་གོང་ནས་ང་སྐྱབས་ཀྱི་བཙལ་བྱས་ནས་ངན་སོང་དུ་འགྲོ་མི་དགོས་པ་ཅིག་བཟོ་མ་ཐུབ་ན་མར་ཅིག་ལྷུང་ཚར་སོང་ན་སྐྱབས་བཙལ་གྱི་དྲན་གྱི་མ་རེད། དྲན་ན་ཡང་སྐྱབས་བཅོལ་གྱི་མ་རེད། སྐྱབས་བཅོལ་ན་ཡང་སྐྱབས་ཕན་རྙེད་ཀྱི་མ་རེད། སྐྱབས་རྙེད་ན་ཡང་སྐྱོབ་ཐུབ་ཀྱི་མ་རེད། སྐྱབས་རྙེད་ཁྱོན་ནས་ཡོད་མ་རེད། རྙེད་ན་ཡང་སྐྱབས་བཅོལ་ཐུབ་ཀྱི་མ་རེད། ཡར་འཐེན་ཐུབ་ཡ་ཡོད་མ་རེད། ཟེར་མར་མ་ལྷུང་གོང་ནས་བཀག་གི་ཡིན་ན་བཀག་ཐུབ་ཡ་གི་ནུས་པ་དེ་ང་ཚོ་ཡོད། དེ་ས་ད་ལྟ་ཉིད་ནས་བསླུ་བ་མེད་པའི་དཀོན་མཆོག་གསུམ་པོ་དེ་ལ་བློ་ལེར་གྱིས་སྐྱེས་བྱས་ནས། བློ་ཆ་ག་སྐྱེས་བཞག་མཁན་དེ་འདྲ་མ་ཡིན་པ། དཀོན་མཆོག་ཟེར་མཁན་བློ་ཆ་ག་སྐྱེས་པ་ཡིན་ན་ཕན་གྱི་མ་རེད་བ། ཁབ་རྩེ་གཉིས་ཡོད་པ་ཡིན་ན་ཚེམ་བུ་ཕོག་གི་མི་འདུག་བ། ཚེམ་བུ་བརྒྱབ་དུས་སྐབས་ལ་ཁབ་རྩེ་གཅིག་མ་གཏོགས་མེད་པ་ཅིག་དགོས་ཀྱི་འདུག་བ། འོ་དེ་འདྲ་བྱས་བྱས་ནས་བློ་ཡོངས་སུ་རྫོགས་པ་གང་དཀོན་མཆོག་ལ་བློ་སྐྱེས་བྱས་ནས། ཡག་ཉེས་ག་རེ་བྱུང་ན་ཡང་དཀོན་མཆོག་ཁྱོད་རང་རང་གིས་མཁྱེན། ང་ངན་སོང་དུ་མ་ལྷུང་བ་བྱེད་རོགས་གྱིས། ང་ནི་སྡིག་པ་ད་ག་འདྲ་མི་བྱེད་བསགས་ཚར་སོང་། ང་སྡིག་པ་དེ་ལས་བྱེད་ཀྱི་ཡིན་ན་ཨ་ནི་ངན་སོང་སོང་ནི་མ་གཏོགས་ཅི་ཡང་མེད། ངན་སོང་ནང་སྐྱེས་ཚར་སོང་ན་སྡུག་བསྔལ་དེ་དང་དེ་ཞེས་བྱ་བ་མྱོང་དགོས་ཀྱི་འདུག་དེ་ལས་ངན་སོང་ནང་མ་ལྷུང་གོང་ནས་དཀོན་མཆོག་ཁྱོད་རང་གིས་སྐྱོབ་རོགས་གྱིས་གསུངས་སོང་ན་མི་བྱེད་ནས་ད་ག་ཟེ་ཁ་ཙམ་ཚིག་ཙམ་མ་ཡིན་པ། པས། ཁོག་པ་ཕྱི་དོག་ལོག་ནས་བསྟན་པའི་བཟོ་ལྟ་ར་མི་བྱེད་ནས་དཀོན་མཆོག་ལ་དེ་བློ་སྐྱེས་པ་ཡིན་ན་དཀོན་མཆོག་མི་སྐྱོབ་ཟེར་དེ་མི་སྲིད་པ་རེད། ངེས་པར་དུ་སྐྱོབ་ཀྱི་རེད། དཀོན་མཆོག་གིས་སྐྱོབ་ཐུབ་ཀྱི་རེད། ག་འདྲ་ཅིག་ཡིན་ནའི་དཀོན་མཆོག་སྐྱོབ་མི་ཐུབ་ས་ཡོད་མ་རེད། སོ་སོའི་བློ་སྐྱེ་ཡས་དེ་མ་བྱུང་རེད། ང་ཚོ་བློ་སྐྱེ་ཡས་དེ་མ་བྱུང་བས་ས་དཀོན་མཆོག་གིས་ཡང་ནི་སྐྱོབ་མི་ཐུབ་རེད། དེ་འདྲ་ཡིན་ས་དཀོན་མཆོག་ལ་ཡང་ནི་སྙིང་ཐག་པ་ནས་བློ་སྐྱེས་བློ་ཡོངས་སུ་རྫོགས་པ་ལ་བློ་རྩེ་གཅིག་ཏུ་སྒྲིལ་བྱས་ནས་དཀོན་མཆོག་ལ་དེ་བྱས་པ་ཡིན་ན་ཨ་ནི་དཀོན་མཆོག་གིས་སྐྱོབ་ཀྱི་རེད། སྐྱོབ་སྟངས་དེ་ག་འདྲ་རེད་ཟེར་ན་སངས་རྒྱས་ཀྱིས་བླང་དོར་གྱི་གནས་སྟོན་བྱས་ནས་སྡིག་པ་མ་བྱེད་དགེ་བ་བྱེད། སྡིག་པ་བྱས་ན་ཨ་ནི་ཁྱོད་རང་ལ་འབྲས་བུ་ངན་པ་ཡོང་གི་རེད། དགེ་བ་བྱས་པ་ཡིན་ན་ཁྱོད་རང་གི་འབྲས་བུ་བཟང་པོ་ཡོང་གི་རེད། ཁྱོད་རང་བདེ་བ་འདོད་ཀྱི་ཡོད་རེད་པ། སྡུག་བསྔལ་འདོད་ཀྱི་ཡོད་མ་རེད་པ། བདེ་བ་འདོད་ཀྱི་ཡོད་ན་བདེ་བ་གི་རྒྱུ་དེ་དགེ་བ་སྒྲུབ་དགོས་རེད། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་བསགས་རྒྱུ་ཡོད་མ་རེད། བཀག་དགོས་རེད་ཟེར་ན་ཏོག་ཙམ་སྟོན་པའི་སྒོ་ནས་སྐྱོབ་ཡོང་གི་རེད། དགེ་འདུན་ཟེར་ཡིན་དེ་ཨ་ནི་ཧ་རོ་བ་རུ་བྱས་ནས་ལོ་སོ་སོའི་ལམ་ཁ་ནང་འགྲོ་དུས་སྐབས་ལ་ང་རང་ཚོ་ལམ་ཁ་འཇིགས་པ་ཆེན་པོ་ཡོད་མཁན་དང་རྒྱུས་མེད་ཀྱི་ལམ་ཁ་ནང་འགྲོ་དགོས་བྱས་སོང་ན་རི་བོ་ཡག་ཅིག་བྱུང་བ་ཡིན་ན་ཡག་གི་རེད་བ། རི་བོ་ཡག་ཅིག་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་བྱས་ནས་དགེ་འདུན་ཟེར་ཡིན་དེ་ཧ་རོ་བ་རུ་བྱས་ནས་སོ་སོ་ལ་ནི་ངན་སོང་ནང་ཡར་འཐེན་རོགས་བྱེད་ཀྱི་དེ། དེ་དགེ་འདུན་ཟེར། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་རེད། ཆོས་ཟེར་ཡིན་དེ་སོ་སོ་རང་གིས་ཉམས་ལེན་བྱས་ནས། སངས་རྒྱས་ཀྱིས་ནི་སྡིག་པ་མ་བསགས་དགེ་བ་བསགས། སྡུག་པ་མ་བྱེད་ཡག་བྱེད་ཟེར་དེ་དེ་ཁ་ལ་ཉན་བྱས་ནས་ཡག་ཉེས་གཉིས་པོ་དེ་བླང་དོར་ཚུལ་བཞིན་དུ་ལག་ལེན་བསྟར་བྱས་ནས་སྡུག་པ་དེ་ཕར་སྤང་། ཡག་དེ་ལག་ལེན་བསྟར་བ་དེ་ཆོས་ཟེར་དེ་རེད། ཆོས་ལ་སྐྱབས་སུ་མཆིའོ་ཟེར་དེ་སོ་སོའི་ང་རང་ཚོ་སྨན་ཟ་དུས་སྐབས་ལ་ན་ཚ་དེ་ལ་སྨན་ཟ་ནས་སྨན་དེ་ང་ན་ཚ་དེའི་ཕན་ཡས་ཀྱི་སྨན་རེད་བསམ་བསམ་ར་མི་བྱེད། ཨ་ནི་སྨན་དེ་ཧུར་ཐག་པ་དང་ཟ་དགོས་རེད་བ། དེ་ནང་བཞིན་བྱས་ཤིང་ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་ཆོས་ཟེར་དེ་ང་རང་རང་ལག་ལེན་ལ་སྐྱེལ་ཡས་ཀྱི་རེད། ང་དེ་ལག་ལེན་བྱས་པ་ཡིན་ན། ངན་སོང་གི་སྡུག་བསྔལ་ལས་ཡར་བྲལ་གྱི་རེད། དེ་ལག་ལེན་ལ་མ་འཁེལ་བ་ཡིན་ན་ང་ངན་སོང་དུ་མྱོང་གི་རེད་བསམ་བསམ་འདྲ་མི་བྱེད་ཅེ་ན། ཆེན་པོ་ནི་ལམ་སང་ལམ་སང་དེ་འདྲ་ལག་ལེན་ལ་འཁེལ་མ་ཐུབ་ན་ཆུང་ངུའི་སྒོ་ནས། ཆུང་རེའི་སྒོ་ནས་ནི་སྣ་ཁ་རེ་རེ་ཡིན་ནའི་སྤང་གང་ཐུབ་ཅིག་སྤང་། སྡིག་པ་དེ་ཡིན་ན། དགེ་བ་དེ་ཡིན་ན་སྣ་ཁ་རེ་རེ་ཡིན་ནའི་སྒྲུབ་གང་ཐུབ་ཅིག་ནི་སྒྲུབ་ཅིག་ནི་ཡར་བསགས་ནས། དང་པོ་ནས་བས་དགེ་བ་དེ་ཆེན་པོ་ཅིག་དང་སྡིག་པ་དེ་ཆེན་པོ་ཅིག་དེ་འདྲ་སྤང་ཐུབ་ཀྱི་མ་རེད། བླང་ཐུབ་ཀྱི་མ་རེད། ཆུང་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 ནས་ཏོག་ཙམ་བྱེད་ཀྱི་ཡིན་ན་བློ་ཟེར་མཁན་དེ་ང་རང་ཚོ་གོམས་པའི་རྗེས་སུ་འགྲོ་བ་ཡིན་ཙང་ཡར་ཡར་ཡར་འགྲོ་གི་རེད། ཐོག་མར་སྦྱིན་པ་ཁྱོན་ནས་མ་གཏོང་མཁན་མི་ཅིག་སྦྱིན་པ་རྩ་ནས་གཏོང་སྙིང་འདོད་ཀྱི་མི་འདུག་ཨ། ཡང་ནང་བཞིན་ཡིན་ཟེར་ན་མི་གཞན་པ་ཅིག་ལབ་ནས་ཨ་ནི་སྦྱིན་པ་གཏོང་པ་ཡིན་ན་ཕན་ཡོན་ཡོད་རེད་ཟེར་ན་ཨ་ལས་དང་པོ་རྩམ་པ་ཐུར་མ་གང་ཟེར་དེ་དེ་སེར་སྣ་ཡོད་རེད་པ། ད་སྟེར་གྱི་སྟེར་གྱི་བྱས་ནས་ང་གང་ཚོད་ཅིག་རེད་དེ་ཨ་ནི་དེ་ལས་ཆེ་ཟེར་དེ་ལས་ཆེ་ཟེར་བྱས། རྒྱ་ཆེན་པོ་སྟེར་བ་ལ་སེམས་དགའ་རུ་དགའ་རུ་འགྲོ་མ་གཏོགས་སེར་སྣ་དེ་ཁྱོན་ནས་སྐྱེ་གི་མ་རེད། ཨ་ནི་སྦྱིན་པ་ལ་གོམས་དེ་གི་ཆགས་ཀྱི་རེད། ད་ནང་བཞིན་བྱས་ནས་སྡིག་པ་མི་དགེ་བ་ཡིན་ནའི་ད་ག་རེད། ཆུང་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 ནས་སྤང་ཁོང་ཚོ་བྱས། དཔེར་ན་ང་རང་ཚོ་ད་ལྟ་དབྱར་ཁ་ཡིན་ན་དུ་བ་ཟེར་ནི་མི་དང་། འབྲུ་ཤིང་ཟེར་ནི་མི་དང་། ཤིང་ཟེར་ནི་མི་དང་། འོ་དེ་འདྲ་གི་ཟ་དེ་ཀོ་ལས་དེ་འདྲ་ལས་ཨ་ནི་བསད་མ་བཞག་བྱས་ནས་ད་དེ་བསད་པ་ཡིན་ན་ད་ལྟ་ཆུང་ཆུང་དེ་འདྲ་ཅིག་བསད་པ་རེད་དེ་ང་ལ་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་ན་མྱོང་གི་རེད་གསུངས་ཟེར་རམ་ཅེས་བྱས་ནས་རེ་རེ་ནས་ཚིག་ཐག་གཏོང་གི་གཏོང་གི་བྱས་པ་ཡིན་ན་རྗེས་མ་དེ་ལས་ཆེ་ཟེར་བྱས་ནས་ནི་ཡར་ཡར་འགྲོ་ནས་མང་པོ་ཅིག་བས་སྲོག་གཅོད་སྤོང་ཐུབ་པའི་དེ་འདྲ། རྩ་བ་ནས་ནི་སྲོག་གཅོད་ཟེར་མཁན་དེ་བྱེད་མི་དགོས། སྲོག་གཅོད་ཟེར་མཁན་དེ་སྡིག་པ་སྡུག་ཅག་ཞེ་དྲག་རེད་བ། ཞེ་དྲག་པས། ཁོ་ལ་འབྲས་བུ་བཞི་བཞི། མི་དགེ་བ་10་པོ་ཚང་མ་ཐམས་ཅད་ལ་འབྲས་བུ་བཞི་བཞི་མྱོང་རྒྱུ་ཡོད་རེད། སྲོག་གཅོད་ཟེར་མཁན་དེ་བྱས་པ་ཡིན་ན་ནི་རྣམ་སྨིན་གྱི་འབྲས་བུ་དེ་ཡིན་ན་དམྱལ་བ་ན་སྨིན་གྱི་རེད། རྒྱུ་མཐུན་གྱི་འབྲས་བུ་ཟེར་མཁན་དེ་ལ་མྱོང་བ་རྒྱུ་མཐུན་གྱི་འབྲས་བུ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་གཉིས་ཡོད་རེད། དེ་གཉིས་ཀྱིས་ང་རང་ཚོ་མི་ཡུལ་ནང་སྐྱེས་ཚར་སོང་ན་ཡང་ཁོ་རྫོགས་ཡས་མེད་པ་བྱས་ནས་ཚེ་ཐུང་བ་དང་ནད་མང་བ་དང་སྨན་བཅོས་མི་ཐུབ་པ་དང་སྨན་གྱིས་ཕན་མ་ཐོགས་པ་དང་དེ་ཚོ་འདྲ་མོ་དེ་སྲོག་གཅོད་ཀྱི་ལས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་མཁན་དེ་ཡོད་རེད། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་མཁན་དེ་ནི་སྲོག་གཅོད་ལ་དགའ་བ། འགའ་ཞིག་འགའ་ཞིག་ཆུང་ཆུང་སྐབས་ནས་སྲོག་གཅོད་ལ་དགའ་བ་དེ་འདྲ་ཡོང་གི་འདུག་བ། དེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་མཁན་དེ་རེད། བདག་པོ་འབྲས་བུ་ཟེར་མཁན་དེ་ནི་ལུས་ལ་ལུས་པའི་བཀྲ་མ་ཤིས་དེ་འདྲ་དང་ཚེ་ཐུང་ཐུང་དེ་འདྲ་དང་། དེ་འདྲ་བས་ལུས་ལ་ན་ཚ་མང་བ་དང་། དེ་འདྲ་ཡོང་གི་ཡིན་པ་རེད། ས་དེ་ཡིས་དེ་འདྲ་བསམ་བློ་གཏོང་བྱས་ནས། འབྲས་བུ་དེ་དག་ལ་འཇིགས་བྱས་ནས་ཨ་ནི་སྲོག་གཅོད་དེ་སྤངས། ཤིག་ཅིག་བསད་པ་ཡིན་ནའི་ད་བསད་ཀྱི་མི་འདུག་དེ་བསད་པ་ཡིན་ན་རང་ལ་བས་གྱོང་ཆེན་པོ་ཞེ་པོ་ཅིག་རག་གི་འདུག་སོ་སོ་འདྲ་བྱས། སོ་སོ་གྱོང་ཅིག་མ་གཏོགས་ཁྱད་ཡོད་མ་རེད་པ། སྲོག་གཅོད་ཟེར་མཁན་དེ་བྱས་ཚར་སོང་ན་གྱོང་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་བྱས་ནས་ཤིག་ཅིག་བསད་ཡ་ཅིག་གིས་ནི་སྤང་གི་སྤང་གི་བྱས་པ་ཡིན་ན་རྗེས་མ་ཆེ་རུ་ཆེ་རུ་འགྲོ་བྱས་ནས་ཨ་ནི་ཚང་མ་ཐམས་ཅད་སྤང་ཐུབ་པ་ཅིག་སྤང་ཐུབ་པ་ཅིག་ནང་བཞིན་ཚེ་ན་ཡོང་གི་རེད་བ། དང་པོ་བྱེད་མ་ཐུབ་ན་རྗེས་མ་ཡོང་གི་རེད། ད་ནང་བཞིན་མ་བྱིན་པ་ལེན་པ། ལོག་པར་གཡེམ་པ། རྫུན། ཕྲ་མ། ཚིག་རྩུབ་ངག་འཁྱལ། བརྣབ་སེམས་གནོད་སེམས་ལོག་ལྟ། དེ་ཚོ་རྒྱང་རིང་ནས་སྤང་གང་ཐུབ་བྱས་ནས་སྤང་བྱས་ནས། ཉི་མ་གཅིག་ལ་ཡོངས་སུ་རྫོགས་པ་བཞག་མ་ཐུབ་ན་སྣ་ཁ་རེ་རེ་ནས་བཞག་གང་ཐུབ་བྱས། སྣ་ཁ་རེ་རེ་ནས་སྤང་གང་ཐུབ་བྱས། དེ་འདྲ་བྱས་པ་ཡིན་ན་བློ་གི་ནི་ཡར་རྒྱས་ལ་འགྲོ་བྱས་ནས། ང་རང་ཚོ་སེམས་དེ་ཡར་རྒྱས་གཏོང་ནས་སེམས་དེ་བཟོ་ལྟ་བཟོ་དགོས་རེད་བ། ཆོས་ཆོས་ཟེར་དེ་སེམས་ཀྱི་བཟོ་ལྟ་བཟོ་ཡས་དེ་ཡིན་པ་རེད། སེམས་དེ་བཟོ་ལྟ་བཟོས་བྱས་ནས་སེམས་དེ་ཡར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 ་བཏང་བྱས་ནས། སེམས་ལས་དྲི་མ་འཁྲུད་པའི་བཟོ་ལྟ་རེ་ཡར་ཡར་བྱས། ནང་བཞིན་ཚེ་ན་ནི་སེམས་དྲི་མ་ཐམས་ཅད་དང་བྲལ་བ་ཞིག་བྱུང་ས་སོང་ན་ནི་སྡུག་བསྔལ་ཐམས་ཅད་མེད་པར་ཆགས་པ་རེད་བ། སྡུག་བསྔལ་ཐམས་ཅད་མེད་པར་ཆགས་རེད། དེ་འདྲ་བྱས་བྱས་ན་ནི་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་དེ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་དེ་སོ་སོའི་ནི་བླང་དོར་གྱི་གནས་གཉིས་པོ་དེ་ལག་ལེན་ལ་འཁེལ་བྱས་ནས། མི་དགེ་བ་དེ་སྤང་གང་ཐུབ་བྱེད་པོ། དགེ་བ་བླང་གང་ཐུབ་བྱེད་པ་དེ་ཆོས་ཟེར་དེ་རེད། དོན་དམ་པའི་ཆོས་ངོ་མ་དེ་རྣམ་བྱང་བདེན་པ་ཟེར་མཁན་དེ་དེ་འཕགས་པའི་གང་ཟག་རྒྱུད་ལ་མ་གཏོགས་ཡོད་མ་རེད་དེ། ད་ལྟ་ང་རང་ཚོ་གིས་ཆོས་ཉམས་སུ་བླང་ཡ་དེ་ཡིན་ན་ལས་རྒྱུ་འབྲས་ལག་ལེན་བསྟར་ཡ་དེ་གལ་ཆེ་ཤོས་དེ་རེད། ལས་རྒྱུ་འབྲས་ལག་ལེན་བསྟར་བྱས་ནས། སྡུག་བསྔལ་ནི་ཆུང་ངུ་ཅིག་ནས་སྤང་། སྡིག་པ་ཆུང་ངུ་ཅིག་ནས་སྤང་། དགེ་བ་ཆུང་ངུ་ཅིག་ནས་ནི་ལག་ལེན་བསྟར་ཡ་དེ་ཡིན་ན་ཆོས་དཀོན་མཆོག་གི་རིགས་ཟེར་མཁན་དེ་ཡོད་རེད་བ། ཉི་མ་དེ་མང་རུ་མང་རུ་འགྲོ་དུས་རྣམ་བྱང་བདེན་པ་ངོ་མ་དེ་ཐོབ་ཡས་ཀྱི་རྒྱུ་ལ་འགྲོ་དགོས། རྣམ་བྱང་བདེན་པ་ངོ་མ་དེ་ཐོབ་ཚར་སོང་ན་དེ་ནས་རང་དབང་དགའ་རུ་ཐོབ་འགྲོ་དགོས། འོ་དེ་ཡར་འགྲོ་ཡས་ཀྱི་ཐབས་ཤེས་དེ་ད་ལྟ་ཀུན་ནས་ང་རང་ཚོ་བཙལ་བྱས་ནས་ཆོས་ཟེར་མཁན་དེ་ནི་སྨན་པ་གིས་སྨན་བསྟེན་ནས་སྨན་རང་གིས་ཟ་དང་གཅིག་པ་ཡིན་པ་རེད། འོ་དེ་འདྲ་ལག་ལེན་བསྟར་ནས་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆི་ཟེར། འོ་དེ་འདྲ་བྱས་ནས། བསམ་བློ་དེ་ཡིན་ན་ད་གིན་ནང་བཞིན་བྱས་ནས་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་ཨ་ནི་དཀོན་མཆོག་ལ་བློས་བཀལ། དཀོན་མཆོག་ཟེར་མཁན་དེ་སྐྱབས་ཐུབ་ཀྱི་རེད། ཏན་ཏན་སོ་སོ་ཡི་བློས་བཀལ་བ་ཡིན་ན་སྐྱབས་ཐུབ་ཀྱི་རེད་བསམ་བསམ་ནས་ཡིད་ཆེས་ཀྱི་དད་པ། དེ་ཉིད་གཉིས་པོ་དེ་བསམ་བློ་མ་བརྗེད་པ་བྱས་དེ་དང་མ་བྲལ་བ་བྱས། ཨ་ནི། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དཔེར་ན་ཚིག་ཁ་གཅིག་མ་གཏོགས་མ་འགྲོ་ནས་སྐྱབས་འགྲོ་དཔེ་དག་པོ་ཞེ་པོ་ཅིག་སྐྱབས་འགྲོ་རྣམ་པར་དག་པ་ཞིག་ཡོང་གི་རེད། སྐྱབས་འགྲོ་རྣམ་པར་དག་པ། སྐྱབས་འགྲོ་རྣམ་པར་དག་པ་གི་ཕན་ཡོན་ག་རེ་ཡོང་གི་རེད་ཟེར་ན་ངན་སོང་གི་སྡུག་བསྔལ་ལས་ཡར་ཐར་གི་རེད་ད། བདེ་འགྲོ་གི་གོ་འཕང་ཐོབ་ཐུབ་ཀྱི་རེད། དེ་འདྲ་ས་ནས་མ་བྱས་ན་ཡང་ན་ངན་སོང་དུ་འགྲོ་བ་ལ་དཀའ་ཚེགས་ཁྱོན་ནས་ག་གེ་ཡོད་མ་རེད། ལས་སླ་པོ་ཅིག་ངན་སོང་དུ་འགྲོ་གི་རེད། དབུགས་ཆད་མ་ཐག་པ་ངན་སོང་དུ་འགྲོ་གི་རེད། དམྱལ་བའི་སེམས་ཀྱི་སེམས་ཅན་དེ་དང་རང་ཉིད་བར་དབུགས་འབྱུང་རྔུབ་ཙམ་མ་གཏོགས་ཡོད་མ་རེད། བདེ་སྐྱིད་དབུགས་འབྱུང་འགགས་པ་ཙམ་ཞིག་གིས། དུས་ཀྱི་བར་དུ་ཆོད་ན་དམྱལ་བ་ཡི། སྡུག་བསྔལ་གཞན་ཡང་མཐོང་ནས་དེ་དག་གིས། མི་འཇིགས་གང་ལ་རྡོ་རྗེ་རང་བཞིན་ནོ་གསུངས་པ་རེད་པ། ས་ང་རང་གི་སེམས་དེ་ནི་རྡོ་རྗེ་དང་བཅས་པ་སེམས་མཁྲེགས་པོ་ཞེ་དྲག་རེད། ངན་སོང་གི་སྡུག་བསྔལ་དང་རང་ཉིད་བར་དེ་དབུགས་འབྱུང་ངོ་དེ་མ་གཏོགས་ག་གེ་མི་འདུག་དབུགས་དེ་ཆད་ད་ག་ངན་སོང་ཟེར་དེ་ད་ག་བྱུང་ཚར་ད། ཐག་རིང་པོ་ལོ་དང་ཟླ་བ་དཀའ་ལས་བརྒྱབ་ནས་འགྲོ་དགོས་མ་རེད། སོ་སོའི་དབུགས་དེ་ཆད་པ་དང་ངན་སོང་གི་སྡུག་བསྔལ་དྲོད་མ་ཡལ་གོང་ནས་ངན་སོང་སྐྱེ་བ་ལེན་ཚར་ཡོད། འགའ་ཞིག་འགའ་ཞིག་ད་ལྟ་དྲོད་ལུས་ལ་དྲོད་བསྡད་དེ། ལུས་ལག་པ་བརྐྱངས་དུས་སྐབས་ཚ་པོ་ཚ་ཅིག་ཆགས་ནས་ཁོ་རྣམ་པར་ཤེས་པ་ངན་སོང་ལ་སྐྱེས་བྱས་ནས་དམྱལ་བའི་གི་ཚ་བའི་སྡུག་བསྔལ་དེ་མྱོང་བསྡད་དགོས། དེ་འདྲ་རྫ་དུས་ཡོད། དེ་འདྲ་ཡིན་ཙང་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དཀོན་མཆོག་ལ་སྐྱབས་སུ་འགྲོ་སོང་ན་དཀོན་མཆོག་བསླབ་བྱ། དཀོན་མཆོག་ལ་མགུ་རྟགས་ཞུ་བ་རེད་པ། མགུ་རྟགས་ཞུས་པ་ཡིན་ཙང་དཔོན་པོ་གཅིག་ལ་མགུ་རྟགས་ཞུས་པ་ཡིན་ན་དཔོན་པོ་དེའི་བཀའ་ཉན་དགོས་རེད་པ། དཔོན་པོ་དེའི་བཀའ་མ་ཉན་པ་བྱས་དེ་ལ་ངོ་ལོག་རྒྱག་གི་བསྡད་པ་ཡིན་ན། དཔོན་པོ་དེ་གིས་གང་བཟོ་ཅིག་དེ་ནི་ཡིག་ཐང་འགྲམ་ཆད་བྱས་ནས་ཞེ་དྲག་ཅིག་བསྒྲིལ་ནས་གཡུག་ཤོར་དགོས་རེད་པ། ཁོ་སྐྱོ་རུ་གཅིག་མ་རེད་པ། དཔོན་པོ་དེ་ལ་མགུ་རྟགས་ཞུས་ནས་ང་ངན་སོང་ན་ག་རེ་ཟེར། ང་འཇིགས་པ་དེ་ལས་ཡར་ཐར་བཅུག་རོགས་གྱིས། ང་བསད་མ་བཅུག་རོགས་གྱིས་ཟེར་ཞུས་སོང་ན། དཔོན་པོ་དེ་འགྲིག་གི་རེད། ཁྱོད་ང་ཁ་ལ་ཉན་ཤོག་ཟེར་ལབ་གི་རེད་པ། ཁ་ལ་ཉན་དགོས་རེད་པ། དཔོན་པོ་དེས་ག་རེ་བྱེད་ཤོག་ཟེར་དེ་བྱེད་དགོས་རེད་པ། དེ་མ་བྱས་བྱས་ཁོ་ལ་བས་རྒྱ་འདྲེ་རྒྱག་གི་དེ། ཁོ་ཡིས་བྱེད་ཤོག་ཟེར་དེ་གང་མ་བྱས་ན་ཨ་ནི་གང་བཟོ་བྱས་ཏེ་དཔོན་པོ་དེ་སྐྱབས་ཐུབ་མ་རེད། གཡུག་ཤོར་དགོས་རེད་པ། དེ་ལྟར་བྱེད་པ་རེད། དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་ངན་སོང་གི་སྡུག་བསྔལ་ལས་ཡར་སྐྱོབ་རོགས་གྱིས་ཟེར་མགུ་རྟགས་ཞུ། དཀོན་མཆོག་གི་བཀའ་ཉན་དགོས་རེད། དཀོན་མཆོག་གི་བཀའ་དེ་སྐྱབས་འགྲོ་བསླབ་བྱ་ཟེར་གྱི་རེད། སྐྱབས་འགྲོ་བསླབ་བྱ་ཟེར་དེ། སྐྱབས་འགྲོ་བསླབ་བྱ་ཟེར་དེ་ཡིན་ཙང་སྐྱབས་འགྲོ་བསླབ་བྱ་དེ་ཡིན་ན་ང་ཚོ་ཚུལ་བཞིན་དུ་ལག་ལེན་འཁྱེར་ཡས་དེ་ཡིན་ན། ཨ་ནི་སྤྱིར་བཏང་བྱེད་ཀྱི་ཡིན་ན་སྐྱབས་འགྲོ་བསླབ་བྱ་ཐུན་མོང་དྲུག་ཐུན་མོང་མ་ཡིན་པ་དྲུག་ཟེར་དེ་འདྲ་ཡོད་རེད། དེ་ཚོ་གཅིག་དང་གཉིས་བཤད་མི་དགོས་བྱས། ད་གིན་ཟེར་ནང་བཞིན་བྱས་བྱས་ནས་གནོད་འཚེ་སེམས་ཅན་ལ་གནོད་འཚེ་ཕྲ་མོ་ཅིག་ཡིན་ན་སྤང་གང་ཐུབ་ཅིག་སྤང་དགོས་པ་དེ། ག་ཚོད་འཇོན་ཐུབ་ཐུབ་ཅིག་སོ་སོའི་ལག་ལེན་ག་ཚོད་སྐྱེལ་ཐུབ་ཐུབ་ཅིག་སྐྱེལ་ཡས་དེ་དཀོན་མཆོག་གི་སྐྱབས་འགྲོ་གི་བསླབ་བྱ་ཡིན་ན་ཡག་ཤོས་ཡག་ཤོས་དེ་སེམས་ཅན་ལ་གནོད་ཙམ་བྱེད་རྒྱུ་ཡོད་མ་རེད། མི་ལ་སེར་སྣ་བྱེད་རྒྱུ་ཡོད་མ་རེད། མི་ལ་ངན་པ་བསམ་བློ་གཏོང་རྒྱུ་ཡོད་མ་རེད། མི་ལ་གནོད་མ་བྱེད་བྱས། གཞན་ཕན་གྱི་བསམ་བློ་ག་ཚོད་ཡོད་ཡོད་ཅིག་སྐྱོན་ཐོག་ན་རྩིས་ཁྲ། དེ་མ་སྐྱོན་པ་ཡིན་ན་སེམས་ཅན་ལ་གནོད་འཚེ་སྤོང་དགོས་རེད། སེམས་ཅན་ལ་གནོད་འཚེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། གནོད་འཚེ་སྤངས་པ་དེ་ཡིན་ན་སངས་རྒྱས་ཀྱི་བསླབ་བྱ་ཡིན་ན་བསླབ་བྱ་ཆེ་ཤོས་དེ་རེད། གཞན་ལ་གནོད་འཚེ་སྤངས་པ་དེ། གཞན་ལ་གནོད་འཚེ་སྤངས་པ་ཡིན་ན་རང་ལ་བཟང་པོ་ཅིག་ཡོང་གི་རེད་བ། ཁོ་ལས་ཀྱི་འབྲས་བུ་ཟེར་མཁན་དེ། སེམས་ཅན་གཞན་ལ་གནོད་འཚེ་སྤངས་ནས་སེམས་ཅན་གཞན་ལ་ཕན་སེམས་བྱས་པ་ཡིན་ན་སོ་སོ་རང་ལ་འབྲས་བུ་དེ་ཚུར་ཡག་རྐྱང་རྐྱང་ཅིག་སྨིན་ཡོང་གི་རེད། སོ་སོ་གཞན་ལ་གནོད་པ་བྱས། མི་གཞན་མ་ལ་སེམས་པ་ནག་པོ་བྱས་པ་ཡིན་ན། ཨ་ནི་དེའི་འབྲས་བུ་དེ་རང་ལ་ངན་པ་ཅིག་ཡོང་གི་ཡོད་པ་ཐག་ཆོད་ཚར་རེད། ཐག་རྦད་ཆོད་དེ་ཡོད་རེད། ཁོ་ལས་འབྲས་བསླུ་བ་མེད་པ་ཟེར་མཁན་དེ་སྔ་ཕྱི་ཅིག་མ་གཏོགས་ཡོང་གི་རེད་བ་ཁོ། གནས་སྐབས་ཅིག་མ་ཡོང་ན་ཡང་རྗེས་མ་ཡོང་གི་རེད། ཁ་ཤས་ཁ་ཤས་ལམ་སང་ལམ་སང་སྨིན་འོང་གི་དེ་འདྲ་ཡོད་རེད། འགའ་ཤས་འགའ་ཤས་ལམ་སང་མ་སྨིན་བྱས་ནས་ཨ་ནི་སྐྱེ་བ་གཅིག་ཙམ་གཉིས་ཙམ་བར་སྨིན་གྱི་དེ་འདྲ་ཡོད་རེད། འགའ་ཤས་འགའ་ཤས་སྐྱེ་བ་འབུམ་ཕྲག་བར་དུ་ཕར་འགྱངས་ནས་སྨིན་གྱི་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ནི་གཙོ་བོ་ལག་ལེན་བསྟར་ཡས་དེ་ཡིན་ན་སེམས་ཅན་ལ་གནོད་འཚེ་སྤོང་། སྡིག་པ་མི་དགེ་བའི་སྤང་གང་ཐུབ་ཅིག་སྤང་། དགེ་བའི་ལག་ཏུ་བླང་ཐམས་ཅད་ཅིག་བླང་། འོ་དེ་འདྲ་བྱས་པ་དེ་དཀོན་མཆོག་གི་བསླབ་བྱ་ཡིན་པ་རེད། དཀོན་མཆོག་གི་བསླབ་བྱ། འོ་དེ་ཚུལ་བཞིན་དུ་ལག་ལེན་བསྟར་བ་ཡིན་ན་ཨ་ནི་ཚེ་ཕྱི་མ་ངན་སོང་དུ་འགྲོ་གི་མ་རེད། བདེ་འགྲོ་ལྷ་མིའི་གོ་འཕང་ཅིག་ཐོབ་ཀྱི་རེད། བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཀྱི་རེད། དེ་ཐོབ་ངེས་པ་རེད། སོ་སོའི་རྒྱུ་དེ་བསགས་པ་ཡིན་ན་མི་འབུད་རྒྱག་གཏོང་ནས་འགྲོ་གི་མ་རེད། རྒྱུ་དེ་མ་བསགས་ན་ཨ་ནི་འབྲས་བུ་དེ་ཡོང་ཡ་ཡོད་མ་རེད་བ། འབྲས་བུ་ཡོང་ཡ་ཡོད་མ་རེད། བདེ་འགྲོ་ལྷ་མིའི་གོ་འཕང་ཐོབ། བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ན་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་བདེ་འགྲོའི་གོ་འཕང་ང་རང་ཚོ་མི་ཡི་ལུས་རྟེན། ལྷ་ཡི་ལུས་རྟེན་ཟེར་དེ་འདྲ་ཡོད་རེད་བ། དེ་ཚོ་ཐོབ་པ་ཡིན་ནའི་ཁོ་ནི་བཟང་པོ་ཅིག་རེད་པས་ཟེར་ན། སྤྱིར་བཏང་ནས་ཆོས་སྒྲུབ་པ་ལ་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་མཁན། ཆོས་སྒྲུབ་པ་ལ་སྣོད་ཀྱི་བས་ཡག་ཤོས་ཡག་ཤོས་དེ་རེད། ལུས་རྟེན་དེ་རེད། ཡིན་ན་ཡང་ཁོ་ལ་སྡུག་བསྔལ་ཡོད་རེད་བ། སྡུག་བསྔལ་མེད་མ་རེད་བ། མི་ལ་སྡུག་བསྔལ་ག་ཚོད་འདུག་ང་རང་ཚོ་དང་པོ་སྐྱེ་དུས་སྐབས་ལ་སྡུག་བསྔལ་ག་ཚོད་འདུག་བར་དུ་ན་དུས་སྐབས་ལ་ག་ཚོད་འདུག་ཨ་ནི་ཡར་རྒས་འགྲོ་དུས་ལ་སྡུག་བསྔལ་ག་ཚོད་འདུག་ཐ་མ་ཤི་དུས་སྐབས་ལ་ག་ཚོད་འདུག་ད་ག་ནང་བཞིན་བྱས་ནས་ནི་སོ་སོའི་དགོས་ཡ་ཅ་ལག་དེ་ཚོ་མ་རྙེད་ཀྱི་སྡུག་བསྔལ་ག་ཚོད་འདུག་འཚོལ་ག་འགྲོ་ནས་མ་རྙེད་པ་བྱས། དགོས་ཡ་ང་རང་ཚོ་ལ་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཚང་མ་ཚང་ཅིག་དགོས་དགོས་པ་རེད། དེ་རྙེད་རུ་ཅིག་མི་འདུག་དཀའ་ལས་ཞེ་པོ་ཅིག་རྒྱག་དགོས་འདུག་ཞིང་ལས་བྱས་བྱས་ནས་ནི་སྟོན་ཐོག་བཟང་པོ་ཅིག་ཡོང་དང་མ་ཡོང་དེ་ངེས་སུ་རེད་བ། དཀའ་ལས་ག་ཚོད་རྒྱག་དགོས་རེད། ད་སྟོན་ཐོག་མ་བྱུང་བ་བྱས་སད་དང་སེར་བ་ལ་སོགས་པ་དེ་ཚོ་བསྡོམས་པ་ཡིན་ན། ཨ་ནི་དཀའ་ལས་རྒྱག་ཚད་གང་ག་འཕྲོ་བརླག་ལ་འགྲོ་བྱས་ནས་འབྲས་བུ་ཅི་ཡང་མེད་དེ། དེ་འཁོར་བ་གི་སྡུག་བསྔལ་ཟེར་གྱི་ཡིན། འཁོར་བ་སྡུག་བསྔལ་ཟེར་གྱི་ཡིན། ཚོང་རྒྱག་ག་འགྲོ་ནས་ཁེ་བཟང་ཡག་པོ་བྱས་ཨ་ཡོང་སོང་། ཚོང་རྒྱག་ག་འགྲོ་འགྲོ་དཀའ་ལས་བརྒྱབ་ནས་ཁེ་བཟང་ཅི་ཡང་ཡོང་མེད་པ་བྱས། ཡང་འགའ་ཞིག་འགའ་ཞིག་ཁེ་བཟང་ཡོང་ཡ་མེད་ཁོ་ལ་བུ་ལོན་ཆགས་བྱས་ནས། མི་ཚེ་གང་ལ་བུ་ལོན་སེལ་མ་ཐུབ་པ་བྱས། གང་ཚོད་བྱས་དེ་ལ་ལུང་པ་ནས་མ་ཆགས་བྱས་ཆུ་ཐོག་ཆགས་འགྲོ་དགོས་འདུག་དེ་ཚོ་ག་རེ་རེད་ཟེར་ན། ཡག་ཅིག་འཚོལ་ག་འགྲོ་བ་དེ་ཡག་དེ་མ་རག་ཅིག་སྡུག་པ་ཅིག་རག་པ་རེད་པ། སོ་སོ་ལ་དགོས་པ་དེ་མ་རག་ཅིག་མི་དགོས་མཁན་ཅིག་རག་པ་རེད་པ། དེ་ཚོ་འཁོར་བ་སྡུག་བསྔལ་ཟེར་མཁན་དེ་རེད། ང་རང་ཚོ་ན་ཚ་ཡོང་དུས་སྐབས་ལ་སྡུག་བསྔལ་ཆེན་པོ་ག་ཚོད་འདུག་སོ་སོ་ཡི་པའི་ལུས་ལ་མཚོན་ལ་སོགས་པ་དེ་ཚོ་ཡི་པའི་ཟས་དགོས་རེད། མ་ན་མ་ཚ་རེད་དེ་སྐབས་ལ་ང་ཚོ་མི་གཅིག་ད་ག་ཟེ་རྩེད་མོ་བྱས་ནས་ཁབ་ཅིག་བཙུགས་པ་ཡིན་ནའི་ཨ་ཚ་ཟེར་གི་རེད་པ། ཁབ་དེ་ཟས་སྙིང་འདོད་གི་མ་རེད་པ། ད་ན་ཚ་བྱུང་དུས་སྐབས་ལ་ཆེད་མངགས་ནས་ཁབ་རྒྱག་རོགས་བྱེད་ཟེར་ལམ་ཁ་འགྲོ་དགོས་རེད་པ། ཆེད་མངགས་ནས་ང་རང་ཚོ་གྲི་རྒྱག་རོགས་བྱེད་ཟེར་ནས་ལམ་ཁ་འགྲོ་དགོས་རེད་པ། དེ་ག་རེ་རེད་ཟེར་ན་ན་ཚ་གི་སྡུག་བསྔལ་དེ་གིས་ནི་དབང་མེད་ཀྱིས་དེ་འདྲ་ཅིག་བྱེད་དགོས་བྱུང་མ་གཏོགས་ཁོ་དགའ་དྲགས་ནས་སྐྱིད་དྲགས་ནས་དེ་འདྲ་བྱེད་མ་རེད་པ། ཁོ་ན་ཚ་དེ་གིས་ནི་མ་བཟོད་པ་བྱས་ཁྱེར་མ་ཐུབ་པ་ཅིག་ནི་དེ་འདྲ་བྱེད་དགོས་བྱུང་རེད་པ། དེ་ཚོ་འཁོར་བ་ན་བསྡད་པའི་སྡུག་བསྔལ་ཟེར་མཁན་དེ་རེད། འཁོར་བ་ན་བསྡད་ཚར་ཞོག་གོ་དེ་སྡུག་བསྔལ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཨ་ཙ་ང་རང་ཚོ་འཁོར་བ་ན་བསྡད་ཚར་ཞོག་གོ་དེ་སྡུག་བསྔལ་གྱི་སྡུག་བསྔལ།